གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ང་ཚོས་ཡང་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་གི་མཛད་པ་རྣམ་ཐར་གྱི་དུམ་བུ་ཁག་ཅིག་ནི་ལེ་ཚན་གོང་མ་ཁག་ནང་ལོགས་ལ་ངོ་སྤྲོད་ཞུས་པ་ཡིན་ལ། ད་དེ་རིང་ལེ་ཚན་ནང་ལོགས་ལ་ཡང་གཙོ་བོ་གཅིག་དེ་ཡིན་པ་ཡིན་ན་རྒྱལ་མཆོག་སྐུ་ཕྲེང་13པ་རྒྱ་གར་ལ་ཡང་ཉེན་གཡོལ་ལ་ཕེབས་ཡོད་རེད་ལ། ད་དེ་ཡིན་ནའི་ཡང་རྒྱ་དམག་ད་ལྷ་ས་དང་ད་ཐག་ཉེ་པོ་ཞེ་པོ་ཅིག་གི་ཆགས་པ་དང་དེ་འདྲས་ཀྱི་ཐོག་ནས་ཡིན་པ་ཡིན་ན་རྒྱ་གར་ལ་ད་ཉེན་གཡོལ་ལ་ཕེབས་ཡག་ཅིག་གི་ཐུགས་ཐག་ཆོད་གནང་ཡོད་རེད། ད་ག་ནང་བཞིན་ནི་བོད་ཀྱི་རྒྱལ་ས་ལྷ་སར་ཆ་བཞག་པ་ཡིན་ནའི་ལས་ད་རྒྱ་དམག་དང་ནི་དམག་འཐབ་ནི་ཛ་དྲག་པོ་ཅིག་གི་བྱུང་པའི་ཁྲོད་ནས་མཐར་དབུས་ཁུལ་ལ་ཡོད་པའི་རྒྱ་མི་ཚང་མ་དབུས་ཁུལ་ནས་ནི་ཁ་བྲལ་དགོས་ཡ་དང་ནི་དེ་འདྲས་ཀྱི་ད་རྒྱ་མི་མཐར་སྐྲོད་བཏང་གནང་ཡོད་རེད་ལ། དེ་བཞིན་བོད་རང་བཙན་གྱི་གསལ་བསྒྲགས་གནང་ཡ་ནི་རྒྱལ་བ་རིན་པོ་ཆེ་ཡང་རྒྱ་གར་ནས་ནི་རྒྱལ་ས་ལྷ་ས་ཚུར་ནི་ཆིབས་ཞལ་བསྒྱུར་གནང་པའི་རྗེས་ལ་ཞབས་སོར་འཁོད་པའི་རྗེས་ལ་ཡིན་པ་ཡིན་ན་བོད་ནང་ལོགས་ལ་ད་བསྒྱུར་བཅོས་ཁག་ཅིག་གནང་ཡ་ད་དེ་འདྲས་ཅིག་གནང་ཡོད་དུས་ད་དེའི་ནི་ཞིབ་ཕྲའི་གནས་ཚུལ་ཁག་དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན། ད་ལྟ་ང་ཚོ་གཏམ་གླེང་ཞལ་པར་གྱི་ལེ་ཚན་ནང་ལོགས་ལ་ཡང་སྔར་རྒྱུན་གཞིར་བཟུང་གིས་བཞུགས་སྒར་རྡ་རམ་ས་ལར་ཡོད་པའི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་སློབ་གཉེར་ཁང་གི་སློབ་སྤྱི་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་གདན་འདྲེན་ཞུས་ཡོད། སྐུ་ཞབས་ལེ་ཚན་ནང་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་སྒྲོལ་དཀར་ལགས་བཀྲ་ཤིས་བདེ་ལེགས། ལགས། ད་ལྟ་ང་ཚོས་ཡང་མུ་མཐུད་བྱས་ནི་རྒྱལ་མཆོག་སྐུ་ཕྲེང་13པ་མཆོག་གི་ད་མཛད་པ་རྣམ་ཐར་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས་ཡང་ང་ཚོས་ད་རིང་གི་ལེ་ཚན་འདི་ནང་ལོགས་ལ་གཙོ་བོ་དེ་བོད་ཀྱི་རྒྱལ་ས་ལྷ་ས་བར་ལ་ད་རྒྱ་མིའི་དམག་དེའི་སྟོབས་ཤུགས་དེ་ཤུགས་ཆེན་པོ་ཅིག་སླེབས་ཡོད་དུས་ནི་རྒྱལ་བ་རིན་པོ་ཆེ་ད་ལྷ་ས་ནས་ཡང་ཞལ་བྲལ་དགོས་ཅིག་བྱུང་གནང་ཡོད་རེད་ལ། བྱས་ཙང་ད་དེའི་སྐབས་ཀྱི་ནི་སྐབས་དེ་དུས་ཡིན་པ་ཡིན་ན་རྒྱ་དམག་དེ་ལྷ་སར་འདུག་སེ་རིམ་པས་འབྱོར་ཡོང་གི་ཡོད་རེད་ལ། ལྷ་སར་འབྱོར་བའི་རྗེས་ལ་ཆ་བཞག་པ་ཡིན་ན་ཨ་ནི་རྒྱ་དམག་གིས་ཡང་གཅིག་གི་ལྷ་ལྡན་གཙུག་ལག་ཁང་དང་དེ་བཞིན་རྒྱལ་བ་རིན་པོ་ཆེ་ནི་ཕོ་བྲང་པོ་ཏ་ལ་ལ་བཞུགས་གདན་འཇགས་ཡོད་ནའི་ཡང་འདུག་སེ་ཕོ་བྲང་པོ་ཏ་ལ་ལ་ཨ་ནི་ཁོ་ཚོས་ཁ་ཕྱོགས་བྱས་བྱས་མེ་མདའ་བརྒྱབ་པ་དང་དེ་འདྲས་ཀྱི་གནས་ཚུལ་ཅིག་གི་བྱུང་ཡོད་དུས་ཨ་ནི་ལམ་སང་རྒྱལ་བ་རིན་པོ་ཆེ་ད་རྒྱ་གར་ཕྱོགས་ལ་ཨ་ནི་ཉེན་གཡོལ་ལ་ཕེབས་ཡ་དང་དེ་འདྲས་ཀྱི་ཐུགས་གཏན་ཅིག་གི་འཁེལ་གནང་ཡོད་དུས་དེའི་སྐོར་གྱི་གནས་ཚུལ་འདི་ཏག་ཏག་ཡང་བོད་ཀྱི་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། སྔོན་ལ་ཡང་དུམ་མཚམས་འདི་ཅིག་གི་ནི་གསན་མཁན་རྣམ་པ་ཚོར་སྙན་སྒྲོན་ཞུ་གི་ཡིན། ལྕགས་ཁྱི་1910 གུང་གསར་ཉིན་དང་གཉིས་ཀྱི་མཛད་སྒོ་སྔ་རྒྱུན་ལྟར་གནང་ཡང་ས་ད། དེ་ནས་ལུགས་འབྱུང་རྒྱ་དམག་རྣམས་ལྷ་ལྡན་དུ་འབྱོར་ཉེ་སྦིར་གྲགས་ཆེ་ཁར་ལྷ་ལྡན་སྨོན་ལམ་ཆེན་མོ་ཚུགས་ཉེ་བཅས་ཀྱི་ཐད་སྲིང་ཇི་ཡོང་ཐུགས་བློས་མ་བཟོད་པར། གང་དགའ་ཅི་ལེགས་ཀྱི་དགུང་གཏོར་ཚོགས་འདུ་ཉིན་ལྟར་གནང་མུར་ས། ད་དེ་བོད་པའི་ཚེས་པ་རེད། ཟླ་བ་དང་པོའི་ཚེས་པ་3གྱི་ཉིན། ལུགས་འབྱུང་རྒྱ་དམག་གི་སྔོན་འགྲོའི་རྟ་དམག་རྣམས་ལྷ་སར་འབྱོར་བ། ད་ལྟ་ལུགས་འབྱུང་རྒྱ་དམག་དེ་རེད། གང་ག་ལྷ་གདོང་ཤང་ཀ་རྒྱལ་རྒྱུད་དང་། གུང་ཐང་རྒྱལ་རྒྱུད་ལ་སླེབས་ཚར་ཡོད་རེད། ཡིན་ནའི་ལྷ་སར་ཡོང་ཡག་དེ་ཚེས་པ་3གྱི་ཉིན་གང་དེ་རྟ་དམག་40སྐོར་ཅིག་སླེབས་པ་རེད། འདི་ན་ཡང་བསུ་མཁན་ཨམ་བན་གྱི་ཡོང་བྱས། ད་ཕི་ན་ཚོ་ཡོང་ཡག་དེ་རྟ་དམག་40སྐོར་མ་གཏོགས་ཕོན་ཆེན་པོ་ཡོད་མ་རེད། ད་མང་ང་དེ་གུང་ཐང་དང་ཚལ་དང་འདིའི་རྒྱལ་རྒྱུད་དེ་བསྡད་བསྡད་ཡོད་རེད། ད་ཁོང་ཚོས་ལྷ་གདོང་ཤང་ཀ་ནས་བསུས་ནས་མར་ཡོང་བའི་སྒང་ལ་ཨ་ནི་འདི་བརྒྱུད་ནས་ཡོང་བ་རེད། ཡིན་ན་མ་ད་རྔམ་བརྗིད་རབ་དེ་དགོང་ཇ་ཙམ་ཡིན་མ་འདྲ། ཆུ་ཚོད་གཉིས་པ་གསུམ་པ་དེ་འདྲ་མེད་འགྲོ། དགོང་ཇ་ཙམ་ཡིན་མ་འདྲ། གྲུ་ཁ་ནས་མར་འབྱོར་ནས་རྐང་དམག་གི་རུ་སྒྲིག་དང་བཅས་མེ་ཏོག་ལྡུམ་ར་ཟེར། མེ་ཏོག་ལྡུམ་ར་ཟེར་འདི་དེ་རེད། ག་སོ་རེད། ད་ལྟ་ཕྲེང་རིང་གཟིམ་ཤག་ཡོད་ས་རེད། མེ་ཏོག་ལྡུམ་ར་ཐེ་བོང་སྒང་རྒྱ་ལྷ་ཁང་ཡོད་ས་དེ་རེད། ཧོར་ཁང་གསར་གྱི་རྒྱབ་གདོང་རྩེ་ཟུར་ནས་བར་སྐོར་ནང་བརྒྱུད་ས། རྡོ་རིང་གི་ཤར་ལྷོ་ངོས་ནས་ཨམ་བན་ཡར་མོན་དུ་བསྐྱོད་འབྱོར་སྐབས་ས། ཨམ་བན་གྱི་གཡུང་དམག་ནས་ས་ཁུངས་སོ་སོར་སྡོད་པའི་ཁྲིམས་སྲུང་པུ་ལི་སིར་མེ་མདའ་བརྒྱབ་ནས་འགའ་ཤས་བསད་ས། ད་ལམ་ཁ་ལ་ཡོང་གི་ཡོང་གི་ས་ཁུངས་ས་ཁུངས་སྡོད་མཁན་གྱི་པུ་ལི་སི་རུ་བསྡད་ཡོད་འདྲ། དེ་ཙང་ང་ཚོས་བོད་གཞུང་བཙུགས་པའི་པུ་ལི་སི་རེད་དེ། འོ་དེ་ཚོ་མེ་མདའ་བརྒྱབ་ནས་པུ་ལི་སི་ཁ་ཤས་ཤིག་བསད་པ་རེད། མར་ཡོང་བས་ད་ལམ་ཁ་ལ་ཡོང་གི་ཡོང་གི། འདི་ནས་མར་ཙམ་བསྡད་ཡོང་། གསུང་ཆོས་ར་བའི་ཁ་ཐུག་དེར་སླེབས་པ་ད་ག་གཙུག་ལག་ཁང་ལ་ཁ་བསྡད་ནས་མེ་མདའ་དགུ་ཤོག་ཞིག་བརྒྱབ་པ་ཡིན་འདྲ། དགུ་ཤོག་ཟེར་དུས་སྡེབ་གཅིག་ལ་རྒྱག་མེ་མདའ་དེ་རེད་བརྒྱབ། འདི་ནས་མར་ཡོང་རྗེས་ཀླུ་སྦུག་རྒྱལ་སྒོ་བརྒྱུད་དེ་མར་ཡོང་བའི་སྒང་ལ་ད་འདི་ལ་ཁ་ཐུག་འཁེལ་བ་རེད། ཀླུ་སྦུག་ཏུ་འབྱོར་སྐབས་སྨོན་ལམ་སྤྱི་ཁྱབ་ཐའི་ཇི་ཕུང་ཁང་པ་བཀྲ་ཤིས་རྡོ་རྗེ་དང་རྩེ་མགྲོན་འཇམ་དབྱངས་རྒྱལ་མཚན་གཉིས་རྩེ་ནས་བཀའ་འགྱུར་ཞུས་ཏེ་གཙུག་ལག་ཁང་དུ་གྲལ་འཛིང་ལ་ཡོང་གི་ཡོད་རེད་ཟེར། ད་ནམ་རྒྱུན་ནས་ཆ་ཅན་རེད། ཚེས་པ་3གྱི་ཉིན་གང་དེ་སྨོན་ལམ་གྲལ་འཛིང་ཚུགས་ཡོད་རེད། བྱས་ཙང་སྨོན་ལམ་སྤྱི་ཁྱབ་པ་དེ་རྩེ་ཤོད་ནས་བསྐོ་བཞག་གནང་ཙང་འདི་བཀའ་འགྱུར་ཞུ་ག་ཡི་གེ་སླེབས་རེད། ཁོང་ཚོ་ཐའི་ཇི་ཕུང་ཁང་དང་རྩེ་མགྲོན། ད་འདིར་སྨོན་ལམ་སྤྱི་ཁྱབ་ཐའི་ཇི་ཕུང་ཁང་འདི་རེད། གཅིག་གི་རྩེ་མགྲོན་འཇམ་དབྱངས་རྒྱལ་མཚན་ཡིན་ན་ཞུ་ཡིན་ཞུ། འོ་ཁོང་གིས་བཀའ་འགྱུར་ཞུས་ནས་སྨོན་ལམ་གྲལ་འཛིང་ལ་ཡར་ཕེབས་ཡོད་རེད། ཡར་ཀླུ་སྦུག་རྒྱལ་སྒོ་ནས་ཡར་ཕེབས་པ་དང་ཨམ་བན་དང་ཁོང་ཚོའི་རྟ་དམག་འདི་ག་དེ་མར་ཡོང་ནས་ཁ་ཐུག་བརྒྱབ་པ་རེད། བརྒྱབ་པ་དང་ཐུགས་ལོང་མེད་པར་ནམ་རྒྱུན་མེ་མདའ་བརྒྱབ་རེད་ཁོང་ཚོས། མེ་མདའ་བརྒྱབ་ནས་ཐའི་ཇི་དེ་ ཚོད་བཟུང་ཡག་པོ་ཡོད་འདྲ། རྟ་ནས་ཟག་པ་མ་གཏོགས་ཅིག་རྨས་ཅི་ལྟར་བྱས་བྱས་ཡོད་མ་རེད། ཐའི་ཇི་རྟ་དེ་བསད་ཡོད་རེད། ཨ་ནི་བཙན་མགྲོན་དེ་ད་ག་བསད་ཡོད་རེད། ཐའི་ཇི་གཡོག་པོ་ཅིག་བསད་ཡོད་རེད། བཙན་མགྲོན་གཡོག་པོ་ཅིག་འདི་བྲོས་ཕྱིན་པ་རེད། བྲོས་ཕྱིན་ད། ཐལ་ཆ་རབ་དེ་ནམ་རྒྱང་། ཁོ་ཚོ་འཇོག་གི་འཇོག་གི་ནམ་རྒྱང་བཏང་ཚར་རེད་ཁོ་ཚོས། ད་འདི་ནས་མ་ཙི་ད་ག་ཕྱིན། རྩེ་ཕོ་བྲང་ལ་ཁ་གཏད་ནས་མེ་མདའ་དགུ་ཤོག་ཞིག་བརྒྱབ་པ་རེད། དཔེ་ད་ཡང་ཁོ་ཚོ་དམག་མི་དེ་ག་དེ་ཚང་མས་རྩེ་ཕོ་བྲང་ལ་ཁ་གཏད་ནས་མེ་མདའ་བརྒྱབ། འདི་ནས་ཐའི་ཇི་འདི་རྟ་ནས་མར་ཟག་ཙང་འདི་འཇུས་བྱས་ནས་ཁོ་ཚོ་དམག་སྒར་མར་ཁྲིད་ཕྱིན་པ་རེད། ད་སྨོན་ལམ་སྤྱི་ཁྱབ་རེད། ད་སྨོན་ལམ་ཡི་གེ་དྲན་འཛིན་ཚོགས་བསྡད་པ་རེད། སྤྱི་ཁྱབ་ཁོ་ཚོ་མར་འདི་བཟོས་ཚར་རེད་ལམ་ཁ་ཁ་ལ། འདི་ནས་གནས་ཚུལ་རུ་འདི་བྱུང་ཙང་ད་ཡི་གེ་རྒྱལ་བ་རིན་པོ་ཆེ་ཇི་ལྟར་རྩེ་ལ་བཞུགས་ཡོད་རེད། དེ་ཙང་ཆབ་སྲིད་སྐུ་དབང་འཕྲོག་རྒྱུ་དངོས་བདེན་སྟབས། སྐབས་དེར་ལྷ་ཡུལ་སེར་སྐྱ་ཚང་མས་མ་སྐུལ་དང་བླངས་ཀྱིས་ངོ་རྒོལ་ཤུགས་སྐྱེད་བྱེད་རྒྱུ་ནང་དོན་འུར་སྒྲོག་ཆེན་པོ་བྱས་འདུག་ཀྱང་ཨམ་བན་ངོ་གཡོག་སྲུང་དམག་ཕྲན་བུ་དང་གསར་འབྱོར་རྒྱ་དམག་རྣམས་ཀྱང་ས་ཐག་རིང་པོ་ནས་འབྱོར་ཉེ་གང་ཅིའི་མཐུན་རྐྱེན་མ་འཛོམས་པ་རང་ས་མི་སེར་བབ་ཀྱི་མགོ་གནོན་མ་ཐུབ་པ་མེད་རུང་འཕྲལ་སྒང་རྒྱ་བོད་སེར་སྐྱ་མང་པོ་འཐབ་རོལ་དུ་འགྲོ་རྒྱུ་དང་། ཕུགས་ཡུལ་བྱ་བ་བྱེད་རྒྱུར་མ་ངེས་པས་ལྷ་ཞོལ་ཚང་མ་ཞི་འཇམ་སྡུག་གུར་དགོས་རྒྱུ་བཀའ་སློབ་དང་། གནས་སྐབས་རྒྱལ་བློན་རྣམས་ཕྱོགས་གཡོལ་ཙམ་མཛད་དེ་པེ་ཅིང་རང་ལ་ལས་འགུལ་ཆེ་བསྟོད་ཀྱི་གནས་ལུགས་གསུངས་ཏེ་རྒྱ་དམག་རྣམས་ཞི་བའི་ཐོག་ནས་ཕྱིར་འཐེན་ཐུབ་ཐབས་ཀྱི་མཛད་རྒྱུའི་དགོངས་བཞེད་འདི་ཡོད་རེད་ས། ད་རྒྱལ་བ་རིན་པོ་ཆེའི་དགོངས་བཞེད་ད་ག་ཡིན་པ་འདྲ། ནམ་རྒྱང་ཟིང་ཆ་ཞིག་བརྒྱབ་ན་ད་སྨོན་ལམ་གྱི་སྐབས་ལ་འཁེལ་གྱི་ཡོད་རེད། རྒྱ་མི་མང་པོ་ཡོད་མ་རེད། ཡིན་ན་མ་ཡོང་མཁན་རྒྱ་མི་དེ་ཚོ་ད་ཐང་རུ་ཆད་ཐག་ཆོད་ནས་དེ་ཁོ་ཚོ་འདི་ཚོ་མེད་པ་འདྲ། དེ་འདྲ་སོང་ཙང་གཅིག་བོད་པའི་བཟོ་ལྟ་རུ་དེ་ཡག་ཐག་ཆོད་སྤྲད་ཐུབ་ཀྱི་ཡོད་འདྲ་འདུག་དེ་དེ་ཕུགས་འདི་ད་ག་འདྲ་རུ་ཅིག་ཡོང་། གོང་ནས་གནས་སྐབས་རྒྱལ་བ་རིན་པོ་ཆེ་མར་ཕེབས་རྒྱ་གར་ས་མཚམས་ད་འདི་གསུང་དགོས་ཡོད་རེད། གྲོ་མོ་ཕེབས་ཡག་རེད། ཕེབས་ནས་ཨ་ནི་པེ་ཅིང་ལ་མར་ལས་འགུལ་ཆེ་བསྟོད་བྱས་ནས་ཨ་ནི་བཀའ་མོལ་ཅིག་གནང་ན་ཨ་ནི་རྒྱ་དམག་ཚང་མ་ད་བོད་ནང་ནས་འཐེན་ཐུབ་ཡ་རབས་ཅིག་ཡག་ག་མེད་ཡོང་ང་བསམ། ད་འདིའི་དགོངས་བཞེས་གནང་ནས་ཨ་ནི་རྒྱལ་བློན་ཚོ་བཀའ་མོལ་གནང་ད་ག་ཐུགས་ཐག་བཅད། ཨ་ནི་ནམ་རྒྱང་མཚོ་སྨན་གླིང་གི་རྒྱལ་པོ་བསྐོ་བཞག་གནང་། ད་རྒྱལ་བ་རིན་པོ་ཆེ་མེད་པ་བར་སྲིད་ཚབ་ཟེར་དགོས་རེད། བསྐོ་བཞག་གནང་། ཁོང་མཚན་ལ་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་ཟེར་གྱི་འདུག་ཕྱག་རོགས་ལ་མཁན་ཆུང་སྣེའུ་ཞབས་མཁྱེན་རབ་ཕུན་ཚོགས་བསྐོ་བཞག་གནང་། ལོ། དེ་འདྲ་ཡིན་དུས་ག་ནས་ད་ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་35་ཕེབས་པའི་སྐབས་ལ་རྒྱ་དམག་ད་ལྷ་ས་བར་ལ་འདུག་སེ་སླེབས་ཡ་ད་དེ་འདྲས་ཀྱི་ཉེན་ཁའི་རང་བཞིན་འདི་ད་ཤུགས་ཆེན་པོ་ཞེ་པོ་ཅིག་གི་ཆགས་ཡོད་རེད་བ། འོ་ལགས་ད་ག་རང་རེད། ད་ལྟ་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13པ་ཐུབ་བསྟན་རྒྱ་མཚོ་མཆོག་དགུང་ལོ་35་བཞེས་པའི་སྐབས་རེད། ང་ཚོ་བོད་ལོ་བྱས་པ་ཡིན་ན་18་འཁེལ་གྱི་ཡོད་རེད། སྤྱི་ལོ་བྱས་པ་ཡིན་ན་1910ལོའི་ཨ་ནི་ཟླ་བ་2པའི་ཚེས་པ་12ཉིན་མོ་དེ་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ཨ་ནི་ནོར་བུ་གླིང་ག་ལ་ཡ་ད་ལྟ་བཞུགས་པའི་སྐབས་འཁེལ་ཡོད་རེད། ནོར་བུ་གླིང་ག་ནས་ཨ་ནི་ད་ལྟ་རྒྱ་གར་འཕགས་པའི་ཡུལ་ལ་ཡ་གནས་སྐབས་རིང་ལ་ཉེན་གཡོལ་ལ་ཕེབས་དགོས་བྱུང་བ་རེད། ད་ཉེན་གཡོལ་ལ་ཕེབས་དགོས་དེ་ཨ་ནི་རྒྱ་མིའི་དམག་མི་དེ་ནང་བཞིན་གྱི་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་ང་ཚོ་ལྷ་སའི་གྲོང་ཁྱེར་ལ་བཞུགས་གདན་འཇགས་པ་ཡིན་ན། དེ་ལ་བརྟེན་བྱས་ང་ཚོ་སྐྱེ་འགྲོ་མང་པོའི་ཚེ་སྲོག་ལ་ཡང་གནོད་འཚེ་ཡོང་བའི་ཉེན་ཁ་ཡོད་པ་ཡིན་ཙང་སྐྱེ་འགྲོའི་ཚེ་སྲོག་ལ་ཡང་གནོད་འཚེ་མ་ཡོང་ཡ། འཕྲལ་དང་ཕུགས་ཀྱི་དེ་འདྲའི་ད་དགོངས་པ་རྒྱ་ཆེན་པོ་བཞེས་པའི་སྒོ་ནས་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་དང་སྐབས་དེ་དུས་ཀྱི་བཀའ་བློན་ལྷན་རྒྱས་བཅས་གང་ལྟར་མཚན་ནག་སྐོར་ལ་ད་གསང་སྟབས་ཐོག་ནས་རྒྱ་གར་འཕགས་པའི་ཡུལ་ལ་ཧོ་ཕེབས་དགོས་ཡག་གི་གནས་སྟངས་དེ་བྱུང་བ་རེད། སྐབས་དེ་དུས་ད་རྒྱ་གར་འཕགས་པའི་ཡུལ་ལ་ཡང་ཆིབས་བསྒྱུར་གནང་ག་ལྷ་མོ་འདི་ལ་ཨ་ནི་དགའ་ལྡན་ཁྲི་ཟུར་མཚོ་སྨན་གླིང་གི་ད་ལྟ་ཧོ་ཐོག་ཐུ་ངག་དབང་བློ་བཟང་བསྟན་པའི་རྒྱལ་མཚན་མཆོག་ད་གློ་བུར་ལ་ཡང་ཨ་ནི་ཆབ་སྲིད་ཀྱི་ད་ཐུགས་འགན་ལ་ཡང་གང་ལྟར་སྐབས་དེ་དུས་སྲིད་སྐྱོང་ཞུ་བ་རེད་བ། ད་སྲིད་སྐྱོང་གི་སྐུ་ཚབ་ལ་ཡང་བསྐོ་བཞག་གནང་། ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་དང་ད་སྐུ་འཁོར་ཧྲག་བསྡུས་བྱས་ང་ཚོ་གངས་ལྗོངས་ལྷ་སའི་གྲོང་ཁྱེར་ནས་ཨ་ནི་ཆུ་ཤུར་གྱི་ང་ཚོ་ལྕགས་ཟམ་གྲུ་པ་བརྒྱུད་བྱས་ཨ་ནི་མཉམ་འབྲོག་སྣ་དཀར་རྩེ་དང་ཁང་དམར་དང་ཕག་རི་དང་གྲོ་མོ་བརྒྱུད་བྱས་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཡང་ཆིབས་བསྒྱུར་གནང་བྱས་ཨ་ནི་རྡོ་རྗེ་གླིང་ལ་ཡང་ད་བཞུགས་གདན་འཇགས་གནང་བ་རེད་ལགས། ལོ། བྱས་ཙང་ད་དེ་ཡིན་དུས་ག་ནས་རྒྱལ་བ་རིན་པོ་ཆེ་ནི་ལྷ་ས་ནས་ཆིབས་ཞལ་བསྒྱུར་གནང་ཡོད་རེད། རྒྱ་གར་ཕྱོགས་ལ། ད་དེའི་བར་ལ་ཡིན་པས་ན་ནི་གྲོ་མོ་བརྒྱུད་བྱས་ཕེབས་ཡོད་རེད་ལ། དེ་ནས་རྒྱ་གར་ཕྱོགས་ལ་ནི་ཕེབས་པའི་རྗེས་ལ་ཡིན་པས་ན་ཡང་རྒྱ་ཨམ་བན་གྱི་ནས་ལས་སྐབས་དེ་དུས་དཔེ་དེ་རྒྱལ་བ་རིན་པོ་ཆེ་ད་རྗེས་འདེད་རང་བཏང་བྱས་བྱས་འདུག་སེ་སླེབས་ཡོད་ས་རེད་ལ། ཨ་ནི་དེ་བཞིན་ཡང་ཨམ་བན་ལ་ངོ་རྒོལ་བྱེད་ཡ་ད་འདི་གནས་ཚུལ་བཅས་ལྷ་སའི་སྤྱི་ཚོགས་ཞུ་ནས་རེད། དབུས་ཁུལ་ལ་དེ་འདྲའི་གནས་ཚུལ་ཡོང་ཡ་དང་དེའི་ཤུགས་རྐྱེན་འདི་གའི་ཁམས་ཕྱོགས་ལ་འདི་སུ་ཅིག་ཡོང་གི་ཡོད་ས་རེད་ལ། ཏག་ཏག་འདི་གའི་གི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་དེ་དགོང་དག་ཚེས་པ་3་དགོང་དག་འདུག་ཆིབས་བསྒྱུར་གནང་རེད་བ། ཚེས་པ་4འི་ཞོགས་ཀས་དེ་ཨམ་བན་གྱི་ཡ་མོན་ནས་ཧ་གོ་བ་རེད། ད་རྒྱལ་བ་རིན་པོ་ཆེ་ཆིབས་ཐོག་གྲུབ་བཞག་ཟེར་ཡ་མོན་ཧ་གོ་བ་རེད། ཨམ་བན་གྱི་ཡ་མོན་ལ་ཕེབས་རྗེས་ལ་ད་ཁས་ལེན་རོགས་སུ་ཡོད་ཟེར་དུས་ཨ་ནི་ཁས་ལེན་གཅིག་རྒྱ་མི་གཅིག་གིས་ཐོན་པ་རེད། གཅིག་རྒྱ་དམར་བོད་རུ་བྱོས་ཡོད་རེད། ད་འོ་ཁོ་གཉིས་གཉིས་ཀྱིས་ཨ་ནི་ཁས་ལེན་བྱས་རྟ་དམག་200་ཁྲིད་ཕེབས་རྗེས་རྒྱུག་ཡོང་བ་རེད། ད་ཁོ་གཉིས་གཉིས་ཀྱིས་ད་སྐུ་མདུན་བསྡད་ཡོད་རེད། ལྕགས་ཟམ་ཁ་ལ་ཆུ་ནང་ངའི་སྒང་ལ་ཁོ་ཚོ་ཆུ་ཤུལ་ལ་འབྱོར་བ་རེད། གྲུ་དང་ཀོ་བ་གང་ག་ལྕགས་ཟམ་ངོས་ཚུར་འཐེན་ཕི་ནས་ཚུར་ཡོང་ས་མེད་པ་བཟོས་བཞག་རེད། ཐག་ཉེ་པོ་ཞེ་དྲག་སླེབས་ཚར་རེད། ཞུ་ལུས་མ་བཟོས་པ་བྱས་ན་ནམ་རྒྱང་རྒྱལ་བ་རིན་པོ་ཆེ་བསམ་སྡིངས་ལ་ཡར་འབྲོག་བསམ་སྡིངས་ལ་ཆིབས་བསྒྱུར་གནང་། བསམ་སྡིངས་དགོན་པ་ནས་རྒྱ་གར་ཚོང་སྤྱི་སྦེལ་སྦེ་སི་གོལ་ཕྱག་བྲིས་གནང་ནས། གལ་སྲིད་ཕེབས་དགོས་པ་ཤར་ཚེ་རྒྱ་གར་ལ་སྐྱབས་བཅོལ་དུ་ཕེབས་ཆོག་པ་ཞེས་དབྱིན་གཞུང་ལ་ཞུ་གྲོགས་ཕྱག་བྲིས་འབུལ་མི་ཆེད་གཏོང་མཛད་ས། སྟོན་འཁོར་རྣམས་ཉེ་རུ་བརྒྱུད་རིམ་བཞིན་ཕ་རི་དང་རར་ཆིབས་གཡོག་གནོན་པའི་ཁ་བ་བབས། ད་དེ་ཙང་ཁ་ཞེ་པོ་ཞིག་བབས་དགོས་པ་རེད། ཕ་རི་དགོན་པ་འོག་ལ་ཕེབས་དུས། ཕེབས་སྐྱོད་ཀྱི་དམག་མི་ཚོ་ས་མ་མདའ་ལ་འབྱོར་ཚར་རེད། རྒྱ་དམག་ཚོ་ས་མ་མདའ་ལ་འབྱོར་གི་ད་གསར་འགྱུར་ད་ག་འབྱོར་ཡོང་གི་རེད། ད་འདིའི་སྐབས་དེ་གྲོ་མོ་སྟོད་སྨད་ཚོས་ད་ཕ་རི་གཉིས་ཀྱི་ཞབས་ཕྱི་ཞེ་དྲག་ཞུས་ཡོད་རེད། ད་ཁོང་ཚོ་ལག་ཆ་སྐྱེལ་ཡོད་མ་རེད། ཡོད་མ་རེད་དེ་ད་མི་མང་སྐོར་ཡོང་བྱས། ཨ་ནི་ད་བས་རྒྱལ་བ་རིན་པོ་ཆེ་ཕེབས་གྲོས་ང་ཚོས་ཞུ་གི་ཡིན། གྲོ་མོའི་ས་སྲུང་གི་ཨ་ནི་ཅེ་ཅོ་དེ་མེག་ཌོ་ནལ་ཟེར་དེ་རེད། ཁོ་ཕེབས་བསུ་སླེབས་བསྡད་པ་རེད། ཨ་ནི་འདི་ད་རྟ་དམག་ཅིག་ད་ཡོད་རེད། ཨ་ནི་འདི་ནས་ཨ་ནི་རྒྱ་དམག་ནས་ཚུར་ཉེན་ཁ་རུ་བྲོས་ནས་མར་ཕེབས་ནས་ཨ་ནི་རྒྱལ་སྟེང་ཟེར་དེ་ཤར་སིང་མའི་རྒྱལ་སྟེང་གི་སྐུ་དྲིན་ལ་ཨ་ནི་རྒྱལ་བ་རིན་པོ་ཆེ་ཞུས། སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་སྟོན་འཁོར་རྣམས་གྲོ་མོ་སྣ་གདོང་ཙམ་ལ་བཞུགས་ནས། པེ་ཅིན་ལ་བཀའ་མོལ་གནང་རྒྱུའི་དགོངས་གཞི་དེ་ལྟར་ཡིན་ཀྱང་སོགས་ནས། ཕེབས་རྗེས་སུ་ཡོང་མི་རྒྱ་དམག་རྣམས་ཕ་རིར་འབྱོར་སོང་ཞེས་པའི་གནས་ཚུལ་གསན་པ་དང་། ཉི་མ་གཅིག་གི་ལམ་ཐག་ལ་བརྟེན་གྲོ་མོར་ཡང་བཞུགས་ལུས་མ་བཟོད་པར་སྟོན་འཁོར་རྣམས་རྒྱ་གར་ས་ཐོག་ཏུ་ཆིབས་བསྒྱུར་གནང་རྒྱུ་ཐུགས་ཐག་གཅོད་གནང་མཛད་འདུག་ཟེར། ད་འདི་ལོ་ཁ་ཤས་ཀྱི་སྔོན་ལ་ཨིན་ཇི་དྲག་རེད། ང་ཚོས་ཨིན་ཇི་དྲག་བྱས་ནས་རྒྱལ་བ་རིན་པོ་ཆེ་རྒྱ་ནག་དང་སོག་པོའི་ལུང་པ་ཆུ་ནང་བྱུང་བ་རེད། ད་ད་ནས་གཉིས་ཆགས་བསྡད་པ་རེད། ད་འདི་འདྲས་ཀྱི་དུས་ཀྱི་འགྱུར་བ་ཆེན་པོ་ཞེ་པོ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཐོག་དེ་ལོ་ཁ་ཤས་ཅིག་གི་ནང་དེ་འགྱུར་བ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་པ་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་རང་དགོངས་པ་དཔེ་མཁྱེན་རླབས་ཆེ་དྲགས་ཙང་། འདིའི་མཐུན་ལམ་འདི་གང་ག་པེ་ཅིན་ནས་བཟོ་གནང་ཐུབ་པ་རེད། ད་པེ་ཅིན་གོང་མའི་གནས་འདི་ག་སོག་རེད། གནས་སྟངས་འདི་ད་ཏན་ཏན་མེད་པ་དེ་མཁྱེན་པ་ད་ག་ནམ་རྒྱང་དབྱིན་ཇི་ལ་མཐུན་ལམ་བཟོ་གནང་ཐུབ་པ་རེད། མི་ནས་ཏག་ཏག་བཟོ་གནང་ཚར་ཡོད་རེད། བྱས་ཙང་དེའི་ལས་སླ་ཐག་ཆོད་ཡོད་རེད། ད་འདི་བཀའ་ཡིག་འདི་ནང་ལ་འདི་འདྲ་ཞིག་གནང་ཡོད་རེད། གྲོ་མོ་རྒྱལ་སྟེང་ནས་མར་རྒྱ་གར་ཆུ་ནང་ག་ལམ་དེ་རེད། ཉེ་དུས་རྒྱ་མིའི་རྟ་དམག་ཁྱོན་ཆེ་ལྷ་སར་འབྱོར་ཏེ། བོད་ཀྱི་མི་མང་ལ་བཙན་དབང་ཞེ་དྲག་བྱས་བྱུང་། ཁོ་ཚོས་ལྷ་སའི་ཁྲིམས་སྲུང་པུ་ལི་སི་དང་གྲོང་མི་མང་པོ་མེ་མདའ་བརྒྱབ་སྟེ་བསད་རྨས་བྱས་པར་བརྟེན། ངོས་ལྷ་སར་སྡོད་བློས་མ་བཟོད་པར་ང་དང་ངའི་བློན་ཆེན་དྲུག་མཉམ་དུ་གནས་སྐབས་བྲོས་བྱོལ་ལ་ཡོང་དགོས་བྱུང་། དབྱིན་ཇིའི་གཞུང་ལ་གང་ཅིའི་རེ་འདོད་བཀའ་བསྡུར་ཞུ་བའི་དོན་ལ་ད་ལྟ་ང་རྒྱ་གར་ཕྱོགས་ལ་ཐོན་བཞིན་ཡོད། ང་ལྷ་ས་ནས་ཐོན་དུས་རྒྱ་མིའི་དམག་མིས་ལམ་ཁར་སུན་པོ་བཟོས་བྱུང་། འདམ་རྒྱ་ཤོག་པའི་དམག་མི་200ཐམ་པས་ངའི་རྗེས་འདེད་ལ་ལྕགས་ཟམ་གྲུ་ཁར་སླེབས་བྱུང་། ངའི་སྐུ་སྲུང་ཁ་ཤས་ནས་རྒྱ་དམག་གདོང་ཁ་ཏུ་བསྡད་པ་ཁོ་ཚོས་འཐབ་འཛིང་ཕྲན་བུ་བྱས་ཏེ་རྒྱ་དམག་70ཐམ་པ་བསད་པ་དང་། སྐུ་སྲུང་དམག་མི་གཉིས་ལ་སྐྱོན་ཤོར་བྱུང་འདུག་ངས་རྒྱལ་ཚབ་དང་བཀའ་ཤག་ལ་ལྷ་སར་བྱེད་སྒོ་རྣམས་མངགས་ཏེ་བཞག་ཡོད། ང་དང་ངའི་བློན་ཆེན་རྣམས་ཀྱི་དབང་ཆའི་ཐམ་ཀ་བཅས་མཉམ་དུ་འཁྱེར་ཡོད། ལམ་ཁའི་དབྱིན་གཞུང་སྐུ་ཚབ་ཁག་ནས་ང་ལ་མཛའ་བརྩེ་དགའ་བསུ་ཡག་པོ་གནང་བྱུང་བར་ཐུགས་རྗེ་ཆེ་ཞུ་གི་ཡོད། ད་ཆ་དབྱིན་གཞུང་དང་བོད་གཞུང་གི་མཐུན་ལམ་འདི་ཕྲུ་གུས་ཕ་མར་རེ་འདུན་བྱས་པ་ལྟ་བུ་ཞིག་ཡོད་ཞེས་ཁྱེད་རྣམ་པའི་སྲུང་སྐྱོབ་དང་ལེགས་པའི་ལམ་སྟོན་གནང་རྒྱུར་ཡིད་ཆེས་ཞུ་བཞིན་དུ་ཡོད། རྒྱ་གར་ལ་འབྱོར་མཚམས་གནས་ཚུལ་ཞིབ་ཕྲ་ཞུ་ཡག་གི་རེ་བ་ཡོད་ཅེས་བཀའ་ཡིག་འདི་འདྲ་ཅིག་གནང་ཡོད་རེད། རྒྱལ་བ་རིན་པོ་ཆེ་ཛ་ལི་ལ་བརྒྱུད་ནས་ད་ལུང་རྟོགས་གྲྭ་ཚང་ཡོད་ས་དེ་ངོས་དེ་མར་ཕེབས་པ་རེད། ད་བཀའ་བློན་སྦུག་ལ་འབྲུག་པ་བཀའ་བཅུ་ཨོ་རྒྱན་གྱི་གཟིམ་ཤག་སྐུ་ཁྲི་ཤོད་ལ་གདན་འདྲེན་ཞུས་ནས་དེ་བཞུགས་པ་རེད། རྒྱལ་བ་རིན་པོ་ཆེ་དེར་བདུན་ཕྲག་གཅིག་སྐུ་བཞུགས་གནང་བའི་རྗེས་ལ་རྡོར་གླིང་པ་ཏཱ་པུར་ཟེར་བའི་ས་གནས་སུ་ཞབས་སོར་འཁོད་ས། ཨ་ནི་བོད་པའི་སྐད་ཡག་པོ་ཞེ་དྲག་ཤེས་ཀྱི་ཡོད་རེད། ཅཱརལ་སི་བེལ་ཏི། རྒྱ་གར་གཞུང་གི་སྐུ་ཚབ་བྱས་ཏེ་སྣེ་ལེན་ཞུས་པ་དང་། རྡོར་གླིང་རྫོང་དཔོན་ནས་ཀྱང་སྐུའི་སྲུང་སྐྱོབ་དང་དེ་མིན་ས་གནས་ཀྱི་ཞུ་བྱ་ཆེ་ཕྲ་ཚང་མ་འགན་འཁུར་ཞུས་ས། རྒྱ་གར་ནང་ལ་གསར་འགྱུར་ཐོན། རྒྱལ་བ་རིན་པོ་ཆེ་ད་གས་མཁྱེན། ད་ལྷ་ས་རྒྱལ་རྒྱུ་ལས་ཨམ་བན་གྱི་པའི་རྩ་ཚིག་བཅའ་ནས་ཨ་ནི་པའི་ད་རྒྱལ་བ་རིན་པོ་ཆེ་གནས་དབྱུང་བཏང་ནས་འདི་བྱས་ཚར་ཡིན། ཏཱ་ལའི་བླ་མ་གསར་པ་བསྐོ་བཞག་བྱེད་ཀྱི་ཡིན་ཟེར་བ་ད་འདི་འདྲས་ཅིག་ཁྱབ་བསྒྲགས་བྱས་པ་འདྲ། གནས་ཚུལ་འདི། རྒྱལ་བ་རིན་པོ་ཆེ་ད་རྒྱ་མི་དང་ཐད་ཀར་འབྲེལ་བ་བྱེད་ཀྱི་མེད་གསུང་ཡག་ཐུགས་ཐག་དེ་གནས་དབྱུང་བཏང་ཟིན་ཁོ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ད་རྒྱ་མི་དང་ཐད་ཀར་བཀའ་མོལ་གཙང་གནང་གི་ཡོད་མ་རེད། ད་ག་སོག་རེད། དབྱིན་ཇི་བར་བཞུགས་བཀའ་མོལ་གནང་ཡག་གི་སྒོ་ཐོན་ཡོང་གི་ཡོད་རེད། ད་འདི་བོད་ཀྱི་ནང་ལ་འགུལ་སྐྱོད་ཞེ་པོ་ཅིག་བརྒྱབ་པ་རེད། ད་རྩ་ཚིག་འདུག་སེ་སྦྱར་བ་ད་ག་བོད་པའི་མི་ཚོ་སེམས་རྦད་དེ་འཁྲུགས། འཁྲུགས་ནས་པས་ཨ་ནི་པས་ཨམ་བན་ལ་ངོ་རྒོལ་བྱས། ད་རྒྱལ་བ་རིན་པོ་ཆེ་བཞུགས་ནང་བཞིན་བྱེད་དགོས། ད་དུང་དོ་བས་ཤུགས་ཆེ་རུ་བཏང་ནས། མཛད་སྒོ་ཚུགས་ཡག་དེ་ཚོ་གང་ག་རྒྱལ་བ་རིན་པོ་ཆེ་ན་བཟའ་གདན་འདྲེན་ཞུས། མཛད་སྒོ་ཚུགས་ཡག་དང་གཞུང་གི་ལས་ཀ་བྱས་དེ་ཚོ་ད་ཆ་རྐྱེན་བྱེད་དགོས། ད་ཨམ་བན་ལ་གོ་བསྡུར་མ་བྱས་བྱས་ཁོ་ཚོས་ཨ་ནི་ག་ས་ག་ནས་ད་ཚོད་དུ་ཡན་རྒྱབ་ལ་ཨ་ནི་ཟང་ཟིང་ལངས་པ་རེད། གང་ག་ལོག་ནས་ད་ག་སོག་རེད། འཇབ་དམག་བཟོ་འདྲ་ཅིག་བརྒྱབ་ནས་རྒྱ་མི་རྩ་ནས་སྡོད་བཟོད་མ་བདེ་ཆེན་པོ་ཞིག་བཟོས་པ་རེད། ལོང་། ད་དེ་ནས་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ལ་ནི་ཞབས་སོར་འཁོད་པའི་རྗེས་ལ་ཡིན་པ་ཡིན་ན་ནི་སྐབས་དེ་དུས་ད་རྒྱ་གར་དེ་དབྱིན་ཇིའི་དབང་འོག་ལ་ཡོད་དུས་ནི་འབྲེལ་ཡོད་ཀྱི་དཔོན་རིགས་མཇལ་གནང་ཡ་དང་། དེ་བཞིན་རྒྱ་གར་ཁུལ་ལ་ཡིན་ནའི་ལས་ཡང་གནས་མཇལ་གནང་ཡ་དང་ཆོས་ཕྱོགས་ཀྱི་ཐོག་ནས་ཞུས་པ་ཡིན་ནའི་ལས་ཡང་ཆོས་འཁོར་བསྐོར་གནང་ཡ་དང་དེ་འདྲས་ཀྱི་ད་ཆོས་ཕྱོགས་ཀྱི་ཡང་མཛད་འཕྲིན་ཡིན་ནའི་ཁག་ཅིག་བསྐྱངས་གནང་ཡོད་རེད་བ། ཨོ་ད་ག་རང་རེད། ད་རྒྱ་གར་ལ་ཡ་ཉེན་གཡོལ་ཕེབས་པའི་སྐབས་ལ་གཙོ་བོ་ད་ཅི་གོང་ལ་ཞུས་པ་ནང་བཞིན་རྡོ་རྗེ་གླིང་ལ་ཡ་བཞུགས་གདན་འཇགས་པ་རེད། དེ་དུས་ད་རྒྱ་གར་ལ་ཆིབས་བསྒྱུར་གནང་གྲུབ་པའི་རྗེས་ལ་ཡ་རྒྱ་གར་འཕགས་པའི་ཡུལ་ལ་ད་བདག་ཅག་གི་སྟོན་པ་མཉམ་མེད་ཤཱཀྱ་སེང་གེ་ཐོག་མར་སྐུ་འཁྲུངས་པ་ནས་བྱས་པ་ཅིག་གི་དགུང་ལོ་82ལ་བཞེས་པའི་བར་ད་དགོངས་པ་མྱ་ངན་ལས་མ་འདས་བར་དུ་གི་ད་ང་ཚོ་ནང་པའི་གནས་ཧ་ཅང་གི་རྩ་ཆེན་པོ་དེ་འདྲ་མང་པོ་ཅིག་ཡོད་པ་ཡིན་ཙང་། གནས་ཆེན་ཁག་ལ་ཡང་གནས་གཟིགས་ཆིབས་བསྒྱུར་གནང་། ཨ་ནི་ཆིབས་བསྒྱུར་གནང་བའི་སྐབས་ལ་གནས་གང་ཚོ་གནས་སོ་སོ་ལ་ཡང་ཅིག་མཆོད་འབུལ་ཕུལ་གནང་ཡ་རེད། དེ་ནང་བཞིན་གྱི་ད་རྒྱ་གར་འཕགས་པའི་ཡུལ་ལ་ཡོད་པའི་མང་ཚོགས་ཚོ་ལ་ཡང་ང་ཚོ་ཅིག་ག་ཚོད་རེད། ཆོས་ཀྱི་སྦྱིན་པ་གནང་ཡ་གནང་ཡ་ལ་སོགས་པ། དེ་ནང་བཞིན་རྒྱ་གར་འཕགས་པའི་ཡུལ་དེ་ད་ཅི་སྒྲོལ་དཀར་ལགས་གསུངས་པ་ནང་བཞིན་སྐབས་དེ་དུས་དབྱིན་ཇིའི་དབང་སྒྱུར་འོག་ལ་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་རིགས་རུས་དང་སྐད་རིགས་མི་གཅིག་པའི་མི་སྣ་མང་པོ་ཞིག་ཡོད་པ་ཡིན་ཙང་། འོ་ད་དེ་ཚོའི་མི་གོང་ས་མཆོག་ལ་ཡ་སྐབས་དེ་དུས་ད་གསུང་ཆོས་ལ་སོགས་པ་དེ་འདྲའི་ག་རེ་སྐྱབས་འཇུག་ཞུས་པ་ནང་བཞིན་རྒྱལ་དབང་མཆོག་ནས་མར་གནང་བྱས་སྐབས་དེ་དུས་ཐུགས་བཞེད་ལྷུན་གྱིས་གྲུབ་པ་ལ་དེ་འདྲ་བྱུང་བ་རེད་ལགས། ལགས། ཞུས་ཙང་གི་ཏག་ཏག་ནི་རྒྱལ་བ་རིན་པོ་ཆེ་ད་རིམ་པས་འདུག་སེ་གྲོ་མོ་བརྒྱུད་བྱས་རྒྱ་གར་ནང་ལོགས་ལ་ནི་ཞབས་སོར་འཁོད་གནང་པ་དང་། དེ་ནས་ཡ་རྒྱ་གར་ལ་ཡོད་པའི་དབྱིན་ཇིའི་དཔོན་རིགས་དང་ནི་མཇལ་འཕྲད་གནང་བྱས་བྱས་ད་བོད་ནང་གི་གནས་ལུགས་འདི་གའི་འདུག་སེ་ཕར་ཚུར་ནི་ངོ་སྤྲོད་གནང་ཡ་ད་དེ་འདྲས་ཅིག་གནང་ཡོད་ས་རེད་ལ། སྐབས་དེ་དུས་ལྷ་སར་ཆ་བཞག་པ་ཡིན་ནའི་ལས་ཡང་ཨམ་བན་གྱི་བརྡབ་གསིག་ནི་ཆེན་པོ་ཞེ་པོ་ཅིག་གིས་བཟོས་པའི་དུས་ཚོད་ཅིག་ཆགས་ཀྱི་ཡོད་ས་རེད། འདིའི་ཐོག་ལ་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་སེ་ཅིག་གནང་ཤག་ད་སྔོན་ལ་རྒྱལ་བ་རིན་པོ་ཆེ་ཨ་ནི་རྒྱ་གར་གཞུང་ལ་བཀའ་མོལ་གནང་ག་ཀལ་ཀ་ཏར་ཕེབས་ཡོང་བ་རེད། ལྡི་ལིའི་རྩིས་གཞི་དེ་ཀལ་ཀ་ཏར་བྱས་བསྡད་པ་རེད། རྒྱ་གར་དབུས་གཞུང་འདི་ག་སོག་རེད། དབུས་གཞུང་ལྟེ་བ་ཚུགས་ས་དེ་ཀལ་ཀ་ཏར་རེད། དེ་ཙང་ལྡི་ལི་དེ་གཞི་ནས་འདི་བྱེད་རྒྱུ་རེད། ཀལ་ཀ་ཏའི་ལྡི་ལིའི་བབས་ཚུགས་ལ་ཨ་ནི་ཕེབས་སྐབས་དབྱིན་གཞུང་ནས་མེ་སྒྱོགས་ཀྱི་གཟེངས་བསྟོད་དང་། ཕེབས་བསུའི་སྣེ་ཤན་དང་སྐུ་སྲུང་ཁག་བཅས་རྟ་བཞིའི་འདྲུད་འཐེན་འཁོར་ལོའི་ཐོག་གདན་ཞུས་ཀྱིས་རྒྱ་གར་རྒྱལ་ཚབ་ཀྱི་ཕོ་བྲང་ཧེ་སི་ཊིང་ཧའུ་སི་ཟེར་བ་རེད། ད་དེའི་ནང་ལ་སྐུ་མགྲོན་བྱས་བཞུགས་པ་རེད། ད་འདི་ནས་ལྕགས་ཁྱི་1910ཟེར། སྤྱི་ཟླ་3པའི་ཚེས་པ་14ཉིན་གང་དེ་ཏཱ་ལའི་བླ་མ་རིན་པོ་ཆེས་རྒྱ་གར་གྱི་རྒྱལ་ཚབ་ལོར་ཌི་མིན་ཊོ་མཇལ་འཕྲད་གནང་རེད་ཟེར། རྒྱ་མིས་གཡོ་ཁྲམ་གྱིས་བོད་ནང་དབང་ཤུགས་རྒྱ་སྐྱེད་བྱས་པའི་གནས་ཚུལ་རྣམས་ཞུ་གནང་མཛད་པ་ཟེར། རྒྱ་གར་རྒྱལ་ཚབ་དང་བཀའ་མོལ་གནང་དུས་དོན་དག་སྙིང་པོ་རྒྱལ་བ་རིན་པོ་ཆེས་གསུང་གི་ཡོད་རེད། རྒྱ་མི་དང་ཐད་ཀར་སྐད་ཆ་བྱེད་ཀྱི་མེད་གསུང་ཡ་གཅིག་དང་། ཏཱ་ལའི་བླ་མའི་དབང་ཆའི་རྩིས་གཞི་རབ་དེ་རྒྱ་ནག་དང་ཏཱ་ལའི་བླ་མའི་ཐོབ་ཐང་རྩིས་གཞི་རབ་དེ་མན་ཇུ་གོང་མ་དང་། མན་ཇུ་གོང་མ་དང་པོ་དང་ཏཱ་ལའི་བླ་མ་ལྔ་པའི་མཆོད་ཡོན་གྱི་འབྲེལ་བ་དེ་ཐོབ་ཐང་དེ་དགོས་ཡོད། འོ་ད་འདིའི་སྒང་དེ་བཞག་གནང་ཡོད་རེད། རྒྱ་མི་དང་ཐད་ཀར་བཀའ་མོལ་གནང་གི་མེད། ད་དབྱིན་ཇི་ཕར་ཞུགས་ཀྱི་བཀའ་མོལ་གནང་གི་ཡིན། རྒྱ་མི་དང་བཀའ་མོལ་གནང་ན་རྒྱ་མི་ཙང་གནས་ཀྱི་མེད། གོང་མའི་ཡུམ་གྱི་སྐད་ཆ་བཤད་པ་ལས་གནས་མ་བྱུང་ཟེར་ནས་ད་རྒྱལ་བ་རིན་པོ་ཆེ་ཐུགས་རྩོད་པ་གནང་ཡ་ལྟེ་བ་འདི་མི་འདྲ། ད་རྒྱ་གར་རྒྱལ་ཚབ་ནས་ཏཱ་ལའི་བླ་མ་རིན་པོ་ཆེ་ཀ་ལ་ཀ་ཏར་བཞུགས་གདན་འཇགས་རིང་གྲོང་ཁྱེར་གྱི་གཟིགས་མོ་ཁག་ལ་སྤྲོ་པོ་བྱས་ཏེ་གཟིགས་རོགས་གནང་ཞུས། གཟེངས་བསྟོད་དང་སྣེ་ལེན་ཞུ་ཡུལ་སོགས་ཚང་མ་མཐོང་ཆེན་པོ་ཞུས་ཡོང་རུང་དབྱིན་ཇི་གཞུང་ནས་སྲིད་དོན་ལ་རོགས་རམ་འདི་ཙམ་གནང་ཐུབ་པ་དང་མི་ཐུབ་ཚིག་ཟུར་ཙམ་མ་ཐོན་ཞིང་ཟེར། ཡིན་ན་ཡང་མན་ཇུའི་ཆབ་སྲིད་ལ་འགྱུར་བ་ཆེན་པོ་ཡོང་གི་ཡོད་པ་གསལ་པོ་ཤེས་ཀྱི་ཡོད་རེད་ཟེར། ཀ་ལ་ཀ་ཏར་བཞུགས་རིང་ས་འོག་དམག་སྒར་དང་འགྲེམས་སྟོན་ཁང་། སྤྱན་གཟིགས་ཁང་། དངུལ་པར་བཟོ་གྲྭ་ཁག་སོགས་ལ་གཟིགས་མོ་མཛད་དེ་ཉི་མ་ཁ་ཤས་བཞུགས་ཏེ་རྡོར་གླིང་དུ་ཆིབས་ཕེབས་གནང་བ་རེད་ཟེར། རྒྱལ་བ་རིན་པོ་ཆེ་ད་འདུག་སེ་ཆིབས་བསྒྱུར་གནང་ཡིན་པ་འདྲ། རྒྱལ་བ་རིན་པོ་ཆེ་ཕར་ཆིབས་བསྒྱུར་གནང་མཁན་སྒང་ལ་ཞལ་བས་གསར་པ་གཉིས་བསྐོ་བཞག་གནང་རྒྱུ་བཀའ་གནང་བཞག་རེད། བསྐོ་བཞག་འདུག་སེ་གནང་ད་ག་ཨམ་བན་གྱི་ཁྲུ་ལོག་བྱས། བཀའ་བློན་བླ་མ་འདི་ཕྱིར་འཐེན་བྱས། བཀའ་བློན་རྫ་གསར་ཅིག་བསྐོ་བཞག་གནང་ཡོད་རེད། མཁྱེན་རབ་ཕུན་ཚོགས། ཁོང་དེ་རྒྱ་མདའ་ལམ་བཅོས་རྒྱག་ག་མགོ་པར་བཏང་བྱས། ད་ཨམ་བན་གྱི་པའི་ཁྲུ་ལོག་ནི་ཁྱད་མཚར་ཞེ་དྲག་བྱེད་ཀྱི་ཡོད་རེད། ད་རྩ་ནས་འགྲིག་གི་ཡོད་མ་རེད། ད་འདི་ནས་བཀའ་བློན་བླ་མ་གསར་པ་འདི་བསྟན་འཛིན་ཆོས་གྲགས་ལྷ་ཐོ་དཀར་པོ་ལགས་ཟེར་འདི་རེད། མ་ཞུས་པར་བཀའ་ཚབ་ཀྱིས་བཀའ་འགྱུར་མཇལ་དར་ཕུལ་ཏེ་བཀའ་ཤག་ཏུ་ཐེབས་ཀྱི་ཡོད་རེད་ཟེར། ད་ཁོང་ཚོ་ལྷ་སའི་ནང་རེད། དམག་མི་གང་ག་བརྗེ་ལེན་བྱས། ད་རྒྱ་མིའི་དམག་མི་བཙུགས་པ་རེད། རྒྱ་ནག་དང་སོག་ཡུལ་ནས་སྐྱབས་མགོན་ཏཱ་ལའི་བླ་མའི་སྐུ་ཆས་ནག་ཆུར་འབྱོར་བཞིན་པ་རྣམས་རྒྱ་དམག་གིས་སྔོག་བཤེར་བཅོམ་འཕྲོག་བྱས། པོ་ཏཱ་ལ་དང་ནོར་བུ་གླིང་གར་ཡོད་པའི་མཛོད་ཆུང་ཁག་དང་རྣམ་སྲས་རྒྱན་མཛོད་སོགས་ནང་མེ་མདའ་ཡོད་མེད་ལྟ་སྐོར་སྔོག་བཤེར་དང་། ཞོལ་གྱི་གོ་མཛོད་རྡོ་རྗེ་གླིང་གི་ནང་གོ་ལག་དང་རྫས་མདེལ་རྣམས་བཏོན། ཞོལ་དངུལ་པར་ཁང་དང་མེ་མདའི་བཟོ་སྐྲུན་ཁང་རྣམས་བདག་བཟུང་བྱས། ཏཱ་ལའི་བླ་མ་རིན་པོ་ཆེ་ལྷན་རྒྱས་ཡོད་པའི་སྲིད་བློན་བཤད་སྒྲ་ཞོལ་ཁང་ཆང་ཁྱིམ་གསུམ་གྱི་བཀའ་བློན་རྣམས་ཀྱིས་ལྷ་སའི་ཤག་དང་སྒེར་གྱི་གཞིས་ལ་སོགས་པའི་དངོས་ཡོད་ཚང་མ་བཅོམ་འཕྲོག་བྱས། བོད་ཀྱི་རྫོང་གཞིས་ཁག་འདི་གའི་འདི་མི་འདི་ག་གང་ག་ཡག་པོ་བྱས་ནས། ད་རྫོང་གཞིས་ཀྱི་ནམ་རྒྱུན་ཁྲལ་འབབ་འདི་ག་དེ་ཚང་མ་ལྷ་སར་འཇོག་དགོས་རེད། གཞུང་གི་ལུགས་སྲོལ་རེད། ཤ་དང་མར་དང་ག་རེ་ཡོད་ནའི་ལྷ་སར་ཕུལ། ད་ལྷ་སར་ཙམ་བཏང་གི་ཡོད་མ་རེད། ཁོང་ཚོས་འདི་ག་དེ་གང་ཕ་ཁ་བཙོང་སྤྲང་ཀ་དཀར་པོ་ཅན་ཁ་ཁ་ལ་རྒྱ་གར་ལ་པའི་གནས་སྐོར་རེ་བཟོ་རུ་ཅན་ཡོང་ནས་རྒྱལ་བ་རིན་པོ་ཆེ་ཕྱག་གནས་བཏང་གི་ཡོད་རེད། ཕི་ནས་ཚོ་པའི་གདུང་ཤུགས་ཆིག་སྒྲིལ་དང་ཧ་རུ་བ་རུ་བྱེད་ཡག་ཟེར་མཁན་དེ་ལས་ཀའི་ནང་ཡོད་ན་མེད་ན་ཅིག་ཡིན་མི་འདྲ། ད་དེ་ཚོ་ཞིབ་པོ་ཅིག་བྱས་ཡོད་རེད། གང་གས་ཚོ་ཐ་གི་ཡོད་རེད། ཕོ་བ་ཞེ་དྲག་ཕོ་བ་རེད་རྒྱ་མིས། འོ་དེ་འདྲ་བྱས་པ་རེད། བཀག་འགོག་གི་ཆེད་དུ་ས་མཚམས་ཁག་ལ་རྒྱ་མིས་ཞིབ་བཤེར་ཁང་བཙུགས་ཏེ་ཚོང་པ་དང་མདོར་ན་གནས་སྐོར་བ་ཡན་གྱི་དངོས་པོ་ཚང་མ་སྔོག་བཤེར་བྱས། རྒྱལ་ཚབ་རིན་པོ་ཆེའི་ཕྱག་རོགས་ས་མཁན་ཆེན་སྣེའུ་ཤག་མཁྱེན་རབ་ཕུན་ཚོགས་གཞུང་དོན་དྲང་ཚུགས་དང་སྤྱི་མོས་ཆེ་བ། ཨམ་བན་ནས་ནང་མེད་ཉེས་འཛུགས་ཀྱིས་འཛིན་བཟུང་བྱས་ཏེ་གསོད་རྒྱུའི་བཀའ་བཏང་ས། ད་འདི་རེད། སྣེའུ་ཤག་སྐུ་ངོ་འདི་རེད། ཞེ་དྲག་མི་དྲང་ཚུགས་ཆེན་པོ་ཅན་རྒྱལ་བ་རིན་པོ་ཆེ་འདིར་བསྐོ་བཞག་གནང་ཡོད་རེད། རྒྱལ་ཚབ་ཀྱི་ཕྱག་རོགས་ལ་བསྐོ་བཞག་གནང་ཡོད་རེད། ཁོང་ཉི་མ་གཅིག་པའི་ནང་རུ་གཅིག་འདི་བྱས་ནས་འཇུས། གསོད་ཡག་གི་གཏན་འཁེལ་བ་རེད། ཁོང་གསོད་ཡག་གཏན་འཁེལ་རེད་སོང་ཙང་ཨ་ནི་གདན་ས་སེ་འབྲས་དགེ་གསུམ་བླ་མ་ལས་ནི་གང་ག་རྒྱུགས་ཡོང་ནས་ཨམ་བན་ལ་ཕ་གི་ཕྱག་འཚལ་རྒྱག་ག་ཡོང་ནས་གསོད་མ་ཐུབ་པ་རེད་དེ་སྐེ་ལ་ལྕགས་ཐག་གཡོགས་ནས་ཨ་ནི་དེ་བཏང་རེད། རྒྱ་ཕིབས་ལ། དར་རྩེ་མདོ་ལ་རྒྱ་ཕིབས་ལ་བཏང་ནས་དར་རྩེ་མདོ་ལ་ལོ་གཅིག་བཞུགས་ནས་ཨ་ནི་གཤེགས་པ་རེད་ཁོང་། ལོང་། ད་རྒྱལ་བ་རིན་པོ་ཆེ་ཡང་རྒྱ་གར་ལ་ནི་བཞུགས་གདན་འཇགས་པའི་སྐབས་ལ་ཡིན་པའི་ནས་ཡང་མན་ཇུའི་མི་སྣ་ཡང་རྒྱ་གར་ལ་ཆེད་མངགས་རང་ནི་མངགས་གཏོང་བྱས་བྱས་རྒྱལ་བ་རིན་པོ་ཆེ་ཡང་གདན་ཞུ་ལ་འདུག་སེ་བཅར་ཡ་ཡིན་ནའི་རེད། ད་ལྷ་སའི་ནང་ལོགས་ལ་ཆ་བཞག་པ་ཡིན་ནའི་ལས་རྒྱ་མི་ནང་ཁུལ་ལ་ཡང་མ་མཐུན་པའི་གནས་ཚུལ་འདི་མང་པོ་ཅིག་ཐོན་ཡོང་གི་ཡོད་ས་རེད་ལ། ད་སྐབས་དེ་དུས་ཡིན་པ་ཡིན་ན་རྒྱ་ནག་ནང་ལོགས་ལ་མན་ཇུའི་གཞུང་འདི་མགོ་རྟིང་སློག་བྱས་རྒྱ་ནག་ནང་ལོགས་ལ་གསར་བརྗེ་ཐོན་པའི་གནས་ཚུལ་འདི་ཅིག་ཡོང་གི་ཡོད་ས་རེད། ད་ཏག་ཏག་ནི་སྐབས་དེ་དུས་རྒྱ་ནག་ནང་ལོགས་ཀྱི་ད་ཅིག་གི་འགྱུར་བའི་གནས་ཚུལ་ད་དེ་གས་མང་པོ་ཅིག་དེ་རྒྱལ་བ་རིན་པོ་ཆེ་འདིའི་སྔོན་ལ་ཡང་རྒྱ་ནག་ལ་ཞབས་སོར་འཁོད་པའི་སྐབས་ལ་ཡིན་པ་ཡིན་ན་གཞུང་ཚབ་ཁག་ཅིག་འདུག་སེ་མཇལ་འཕྲད་གནང་ཡོད་རེད་ལ། སྐབས་དེ་དུས་ཉི་ཧོང་གི་གཞུང་ཚབ་དང་ནི་འབྲེལ་བ་བྱུང་གནང་བ་དང་དེ་འདྲ་ཅིག་ཡིན་དུས་ནི་ཡང་ཉི་ཧོང་གི་འབྲེལ་ཡོད་ཀྱི་མི་སྣས་ཡང་རྒྱལ་བ་རིན་པོ་ཆེ་ལ་རྒྱ་ནག་གི་འགྱུར་བ་དེ་གས་རྒྱ་གར་ལ་བཞུགས་གདན་འཇགས་པའི་སྐབས་ལ་སྙན་སེང་ཞུས་གནང་ཡ་ད་དེ་འདྲ་ཅིག་ཞུ་གི་ཡོད་ས་རེད་ལ། རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ལ་བཞུགས་གདན་འཇགས་ཡོད་ནའི་རྒྱ་ནག་གི་འགྱུར་བ་དེ་གས་ཡང་མཁྱེན་རྟོགས་གསལ་པོ་ཞེ་པོ་ཅིག་གི་འདུག་སེ་ཡོང་གནང་གི་ཡོད་ས་རེད། ཏག་ཏག་ནི་དེའི་སྐོར་གྱི་ཡང་གནས་ཚུལ་ཆ་བཞག་ནས་སྐུ་ངོ་ཞྭ་སྒབ་པས་ངོ་སྤྲོད་འདུག་སེ་ཅིག་གནང་ཤག་སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་དབུ་གནས་ཕབ་པའི་སྐོར་ས་གདན་ས་ཁག་གི་བླ་དཔོན་ལས་སྣེ་གཞུང་ཞབས་སེར་སྐྱ་བོད་མི་མང་བཅས་ནས་ཨམ་བན་ལ་ངོ་རྒོལ་རྩོད་གཏམ་ཞུ་མྱོང་སྙན་ཞུ་ཐེངས་མང་པོ་ཕུལ་བ་མ་ཟད་ས་བོད་ཤར་ཕྱོགས་མདོ་སྟོད་ཁམས་ནས་དབུས་གཙང་དྭགས་ཀོང་སྤོ་བོ་སྟོད་ཕྱོགས་བྱང་རིགས་དང་བཅས་པ་ཚང་མས་རྒྱ་མིའི་དཔོན་དམག་ལ་ངོ་རྒོལ་དང་ཁྲལ་དང་རྟ་ཁལ་བཅད་འཐེན་སོགས་སྡོད་བཟོད་མི་བདེ་བ་རིམ་པས་ཇེ་མང་དུ་སོང་ཞེས་ས། ཏཱ་ལའི་བླ་མའི་དབུ་གནས་ཕབ་པ་འདི་ནོར་འཁྲུལ་ཆེན་པོ་བྱུང་བ་མན་ཇུ་གོང་མས་ཧ་གོ་བ་རེད་ས། ད་འདི་ནས་པེ་ཅིན་ལ་ཁོང་ཚོ་པེ་ཅིན་ལ་ཚོགས་འདུ་ཚོགས་ནས་ཨ་ནི་ད་ཏཱ་ལའི་བླ་མ་ཡང་དབུ་གནས་རང་འཇགས་ཕུལ། ཡང་ཏཱ་ལའི་བླ་མ་གདན་ཞུ་ཞུ་ཡག་གི་གཞི་ནས་ཨ་ནི་ཁོང་ཚོ་བསམ་བློ་སླེབས་ནས་ཨ་ནི་མི་ན་ཡ་ད་ཏཱ་ལའི་བླ་མ་གདན་ཞུ་རེད། རྡོ་རྗེ་གླིང་ལ་ལོ་ཐོ་དེ་བཏང་བ་རེད། གོང་ས་མཆོག་ནས་སླད་རྒྱ་བོད་གཉིས་དབར་དབྱིན་གཞུང་བར་བཞུགས་ཀྱི་བཀའ་མོལ་མགྱོགས་སུ་ཐོན་པ་མ་བྱུང་བར་ཆིབས་བསྒྱུར་གནང་ཐབས་མེད་ལུགས་གསུང་ཡིག་གཉིས་ཐོག་ནས་བཀའ་གནང་ཐོག་ག་སོགས་ལ་གསལ་སྟོན་ཐོག་ནས་བལྟས་ན། ད་ཡིག་ཆ་འདི་ཚོ་དངོས་གནས་དྲང་གནས་ཀྱི་ཁ་རི་ཁ་ཐུག་ལ་ཡི་གེ་བཏང་ཡས་རེད་མ་གཏོགས་ཅི་ཁ་ཐུག་ལ་རྒྱལ་བ་རིན་པོ་ཆེ་བཀའ་གནང་བའི་གནས་ཚུལ་ཅིག་རེད། རྒྱལ་བ་རིན་པོ་ཆེ་འདི་རེད། མཐའ་མའི་རྒྱ་བོད་གཉིས་ཀྱི་འཇོག་སྲོལ་ཚིག་ཐག་བཅད་གནང་ཡས་བོད་རང་བཙན་ཡིན་པའི་ཁུངས་སྐྱེལ་བྱས་འདི་ནང་ལ་གནང་གི་ཡོད་རེད། འདིའི་ཁ་ཐུག་གནང་གི་ཡོད་རེད། ད་ག་ནང་བཞིན་གྱི་ཅིག་གི་ད་རྒྱ་མི་དང་ཐད་ཀར་བཀའ་མོལ་གནང་རྒྱུ་མེད་པ་ཅིག་ད་འདིའི་ཁ་ཐུག་དེ་བས་རྒྱ་ནག་རང་ལ་བཀའ་མོལ་གནང་བ་ད་འདི་ནས་ད་དབྱིན་ཇི་དང་ཅི་ལ་བརྒྱུད་ནས་བཀའ་མོལ་མང་པོ་གནང་དགོས་རྒྱུ་མཚན་ཚང་མ་ཡིག་ཆ་འདི་གཞི་ལ་བཞག་ནས་རྗེས་མ་བར་དུ་ཕྱག་ལས་གནང་ཡོད་རེད། ད་འདི་ཚང་སྐབས་ཡག་པོ་ཞེ་པོ་ཅིག་འཁེལ་བསྡད་ཡོད་རེད། ང་ཚོ་རྒྱ་ནག་ནང་ལ་གོང་མའི་ཕར་ངོ་ལོག་གི་འདི་བྱུང་བའི་སྐབས་ལ་འཁེལ་དགོས་རེད། ལྷ་སར་ཡོད་པའི་རྒྱ་དམག་ཕལ་ཆེ་བ་ཟི་ཁྲོན་དང་ཡུན་ནན་ཞིང་ཆེན་ཁོངས་ནས་ཡོང་བ་ཤ་སྟག་ཡིན་ས། ཁོ་ཚོའི་ནང་འགའ་ཤས་སྤྱིར་བཏང་གི་དམག་མི་རང་ཡིན་ཀྱང་འགའ་ཤས་ཀོ་ལུ་ཧི་ཟེར་མཁན་ཁོ་ཚོ་ངོ་ལོག་ཤོག་ཁག་ཅིག་ཡོད་རེད། འདི་ནང་མི་མང་པོ་ཅིག་སླེབས་བསྡད་ཡོད་རེད། མེ་སྒྱོགས་དམག་སྒར་གྱི་ཤོག་ཁག་ཟེར་མཁན་ཅིག་ཡོད་རེད། ད་ལྷ་སའི་ནང་ཤོག་ཁག་གསུམ་ཆད་དོ་རྒྱ་མི། ལྷ་སའི་ནང་གཞི་ནས་ཁོ་རང་ཚོ་དེ་ག་དེ་འཁྲུག་ཡོད་རེད། ད་འདི་ཁ་ཐུག་དེ། སྐབས་དེ་ད་རྒྱལ་བ་རིན་པོ་ཆེ་ཕི་ནང་ཚོ་རྒྱ་གར་ནས་ཚུར་བཀའ་ཡིག་གནང་གི་ཡོད་རེད། བཀའ་ཤག་ལ་ཏོག་ཙམ་ཐོ་ལུས་འཁེལ་གི་མེད་པ་ཡིན་པ་འདྲ། དྲུང་རྩིས་གཉིས་ལ་བཀའ་ཡིག་གནང་ནས་རྒྱ་མིའི་ལག་པ་ནས་རྒྱ་མི་ནང་འཁྲུག་རྒྱག་གི་ཡོད་རེད། རྒྱ་མིའི་ལག་པ་ནས་གོ་ལག་ག་ཚོད་ཉོ་ཐུབ་ཚུལ་ནས་ཉོས། གཞུང་གི་གོ་ལག་བཙོང་གི་ཡོད་རེད། ད་འདི་འདྲས་ཞེ་དྲག་ཉོ་གི་ཡོད་རེད། ད་འདི་ཁ་ཐུག་འདི་འདྲས་ཅིག་འཁེལ་གི་ཡོད་རེད། ད་འདི་ནས་རྒྱ་ནག་ནང་ལ་ད་སན་ཡད་སིན་གྱི་ངོ་ལོག་འདི་ལངས་ཡོང་གི་ཡོད་རེད། སན་ཡད་སིན་གྱིས་འགོ་ཁྲིད་བྱས་པའི་གསར་བརྗེའི་ངོ་ལོག་པ་དང་གོང་མའི་སྐུ་སྲུང་དམག་དཔོན་ཆེ་ཤོས་ཡོན་ཤི་ཁས་ལག་འབྲེལ་བྱས་ཏེ་གསར་བརྗེ་ལ་ནང་འདྲེན་བྱས་ནས་1912སྤྱི་ཟླ་2པའི་ཚེས་11ཉིན་མན་ཇུའི་གོང་མ་ཤོན་ཏོ་ཁྲི་ལས་བབས་པ་རེད་ཟེར། ད་འདིའི་གསར་འགྱུར་དེ་ལྷ་སར་འབྱོར་བ་དང་ད་ལྷ་སའི་ནང་ཟིང་ཆེ་རུ་ཕྱིན་པ་རེད། རྒྱ་ནག་ལ་ཆབས་ཅིག་ཕྱིར་ལོག་བྱེད་དགོས་ཞེས་སྐུལ་འདེད་བཏང་བའི་རྐྱེན་གྱིས་ལྷ་སའི་ནང་རྒྱ་མིའི་དམག་མི་ཁྱོན་ཆེ་སླེབས་པ་དང་། ཁོང་ཚོས་ལམ་ཁ་དང་རྒྱལ་སའི་ནང་བཅོམ་འཕྲོག་ཚོད་མེད་བྱས་ཙང་། བོད་མི་སེར་སྐྱ་ཐམས་ཅད་ད་དུང་རྒྱ་མི་ལ་མ་དགའ་རུ་ཆེ་རུ་ཕྱིན་པ་རེད་ཟེར། ཏཱ་ལའི་བླ་མ་རིན་པོ་ཆེའི་སྟོན་འཁོར་རྣམས་རྒྱ་གར་ནས་རང་གི་སྐྱོང་ཡུལ་ཆོས་ལྡན་གྱི་ཞིང་དུ་ཆིབས་བསྒྱུར་གནང་གྲབས་ཡོད་པའི་གསར་འགྱུར་བོད་ཀྱི་ནང་ལ་ཡང་ཡང་ ཡོང་གི་ཡོད་པར་བརྟེན། བོད་པའི་མི་ལས་སླ་བ་སླེབས་ཡོད་རེད། ད་རྒྱ་མི་དམག་མི་དབུས་གཙང་ནང་ལ་ཡོད་མཁན་དེ་ཚོ་ཡང་བོད་པས་བསྙད་བཀུར་བ་རེད། ད་བསྙད་བཀུར། ད་རྒྱལ་བ་རིན་པོ་ཆེ་ཚུར་ལོག་ཕེབས་འགྲོ་འདུག་ཟེར་ཡག་གི་གསར་འགྱུར་དེ་གོ་ཙང་ཡང་སྤོབས་པ་རྙེད་བྱས་བསྙད་བཀུར་ཡག་ཇུས་བྱེད་ཀྱི་ཡོད་རེད། རྒྱ་མི་དམག་མི། བོད་ཤར་ལྷོའི་ཕྱོགས་ནས་སྤོ་བོ་ཀ་ནམ་པའི་ཡོངས་གྲགས་ཐོག་རྒྱ་མིར་ངོ་ལོག་བརྒྱབ་པ་རེད་ཟེར། ད་རྡོ་རྗེ་གླིང་ནས་ཟེར་ཆིབས་ཞབས་རིམ་འབྱོར་ཁོངས་གཞུང་ཞབས་སེར་སྐྱ་ལོ་གཞོན་འགའ་ཤས་ཀྱིས་རྡོ་རྗེ་གླིང་ལ་རྒྱལ་བ་རིན་པོ་ཆེ་བཞུགས་པའི་སྒང་ལ་ད་ཡང་གཞུང་ཞབས་དགུང་ལོ་ཆུང་ཆུང་འདྲ་བ་རེད། དེ་ཚོས་པས་ང་ཕེབས་པའི་ནང་གི་ད་ང་ཚོ་ཕར་ཕྱིན་ནས་རྒྱ་མི་ཕར་མཐར་སྐྲོད་གཏང་ག་འགྲོ་གི་ཡིན། ཕར་ཕམ་ཉེས་ཁེལ། ད་འདི་བློན་ཆེན་ཤ་ཁྲག་འདི་གཞན་དང་མི་འདྲ་འདི་སོང་ཙང་ཁོ་ཚོ་བཀའ་བཀྱོན་ཁྱོན་ནས་མ་གནང་བྱས་ད་དུང་གཟེངས་བསྟོད་གནང་། ད་དུང་ཤོར་ན་ངེས་པར་དུ་གཞུག་གུ་དེ་འཐབ་ཀྱི་རེད། འདི་ག་རེ་ཡིན་ཟེར་ན་ཉམས་མྱོང་ཁོས་བསགས་ཚར་རེད། ཁོ་རང་ཚོ་དང་བླངས་ཅན་ཕྱིན་པ་རེད། རྗེས་མ་གཞུང་ཞབས་ལོ་གཞོན་དེ་ཚོས་སླར་ཡང་དབུས་གཙང་ཕྱོགས་བསྐྱོད་ནས་རྒྱ་དམག་མཐར་སྐྲོད་བཏང་སྟེ་རྒྱ་དམག་གི་མཐར་སྐྲོད་གཏོང་རྒྱུ་རྒྱ་དམག་གི་འགོ་ཁྲིད་ལས་དོན་ཧ་ཅང་ཡག་པོ་བྱས་ཏེ་གཞིས་ཀ་རྩེ་དང་རྒྱལ་རྩེ་ནས་རྒྱ་དམག་རྣམས་རིམ་བཞིན་ཕྱིར་འབུད་བྱེད་ཐུབ་པ་བྱུང་སྟེ་ཁོང་ཚོ་རྗེས་སུ་མདའ་དཔོན་དང་དེ་ལས་ལྷག་པའི་གོ་གནས་དང་བདག་རྐྱེན་ཡང་གནང་འདུག་ཟེར། ད་རྗེས་མ་རྒྱ་ནག་ནང་གི་གནས་ཚུལ་དེ་ག་དེ་བྱུང་། དེའི་སྒང་ལ་བོད་ཀྱི་ནང་ལ་པའི་གནས་ཚུལ་དེ་ཡག་པོ་ཡོད་ཙང་ད་མུ་ལུག་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཡར་ཕེབས་རེད། རྡོ་རྗེ་གླིང་ལ་ཕེབས་རྗེས་ད་རྒྱལ་བ་རིན་པོ་ཆེ་ལ་ཆབ་སྲིད་ཀྱི་གསུང་མོལ་གལ་ཆེ་དག་ཀྱང་ཞིབ་ལྷོད་གནང་བ་དང་ཟེར། ཉིན་ཤས་རྗེས་གོང་ས་མཆོག་རྒྱ་གར་རྒྱལ་ཚབ་བཞུགས་ཡུལ་དུའང་ཆིབས་བསྒྱུར་གྱིས་མཇལ་འཕྲད་གནང་བ་རེད་ཟེར། ད་དེ་གཅན་རྒྱང་རབ་ཏུ་བར་རིང་མོར་ཕྱིན་ནས་ལྷ་ས་ཙམ་མ་ཡིན་པའི་ད་ཁམས་རྒྱ་རྒྱུད་ལ་ངོ་ལོག་རྒྱབ་ཤོག་ཟེར་ད་རྒྱལ་བ་རིན་པོ་ཆེ་བཀའ་སློབ་དེ་འདི་ནས་གནང་གི་ཡོད་རེད། ད་འདི་རེད། གོང་ས་སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་སྟོན་འཁོར་རྣམས་རྡོར་གླིང་ནས་ཀ་སྦུག་ཏུ་ཆིབས་བསྒྱུར་གྱིས་ཟེར། ད་རྒྱལ་བ་རིན་པོ་ཆེ་བོད་ངོས་ལ་ཆིབས་བསྒྱུར་གནང་ཡག་འདི་རུ་དགོངས་པ་བཞེས་ནས་རྡོ་རྗེ་གླིང་ནས་བཀའ་བློན་སྦུག་ལ་ཆིབས་བསྒྱུར་གནང་བ་རེད། དེ་ནས་ལྷ་སར་མཁན་དྲུང་བྱམས་པ་བསྟན་དར་དང་རྩེ་དཔོན་ཁྲི་སྨོན་པ་ནོར་བུ་དབང་རྒྱལ་གཉིས་ལ་དམག་དོན་སྤྱི་ཁྱབ་བསྐོ་གཞག་གནང་སྟེ་དབུས་གཙང་ཁམས་གསུམ་ནང་ཡོད་པའི་རྒྱ་དམག་རྣམས་ཕར་རྒོལ་མཐར་སྐྲོད་གཏོང་དགོས་པ་དང་། གལ་ཏེ་བློས་མི་འཁྱུད་པའི་གནས་ཚུལ་འདྲ་བྱུང་ཚེ་ཀ་སྦུག་ཏུ་ཐད་ཀར་དགོངས་སྐོར་སྙན་ཞུ་དགོས་རྒྱུ་སྦུག་དམ་བཀའ་ཡིག་གནང་ཡོད་པ། ལགས། ད་དེ་བཞིན་ནི་རྒྱལ་བ་རིན་པོ་ཆེ་ད་དགུང་ལོ་37་ལ་ཕེབས་པའི་སྐབས་ལ་ནི་གཞི་ནས་ད་གནས་ཚུལ་འདི་གའི་ནི་ཅིག་རིམ་པས་འགྱུར་བ་ཅིག་འགྲོ་ཡ་ད་དེ་འདྲས་ཀྱི་ཐོག་ནས་ནི་བོད་ནང་ལོགས་ལ་ཚུར་ཆིབས་ཞལ་བསྒྱུར་གནང་ཡ་དང་དེ་འདྲས་ཀྱི་དགོངས་པ་ཅིག་ཡོང་གི་ཡོད་རེད་བ། ཨོ་ད་ག་རང་རེད་ལགས། ད་དགུང་ལོ་37་ལ་ཕེབས་པ་འདི་ང་ཚོ་བོད་ལ་བྱས་པ་ཡིན་ན་ཆུ་བྱི་འཁེལ་གྱི་ཡོད་རེད། ཡོངས་གྲགས་ང་ཚོ་ཆུ་བྱི་རྒྱ་དམག་བྱས་བྱས་ད་རྒྱ་མི་དམག་མི་མར་བོད་ནས་མཐར་སྐྲོད་བཏང་ཡག་ལོ་དེ་འཁེལ་གྱི་ཡོད་རེད། སྐུ་ཕྲེང་13་པ་ཆེན་པོ་མཆོག་ད་བཀའ་བློན་སྦུག་དང་རྡོ་རྗེ་གླིང་ལ་བཞུགས་པ་རེད། དེ་ནང་ནས་ད་ཀ་སྦུག་ལ་བཞུགས་པའི་སྐབས་ལ་ད་ཀ་སྦུག་མངོན་དགའི་ཕོ་བྲང་ཟེར་དེར་བཞུགས་པ་རེད། དེ་ནས་ད་རྒྱ་མིའི་དམག་མི་མར་མཐར་སྐྲོད་བཏང་ཡག་གི་འགོ་ཚུགས་ཡ་ལ་སོགས་པ་དེ་འདྲ་བྱུང་བ་ཡིན་ཙང་ཨ་ནི་བོད་གངས་ཅན་གྱི་ཞིང་ལ་ཡ་དབུས་ཕྱོགས་ལྷ་སའི་གྲོང་ཁྱེར་ལ་ཡ་ཆིབས་བསྒྱུར་གནང་ཡག་ཐོག་མར་འགོ་ཚུགས། ཨ་ནི་ཚུར་བོད་ལ་ཕེབས་པའི་སྐབས་ལ་ཨ་ནི་གྲོ་མོ་བརྒྱུད་བྱས་ཚུར་ཕེབས་པ་རེད། ཨ་ནི་ཕེབས་ལམ་འཁེལ་ཡུལ་གྱི་ང་ཚོ་ད་རིས་མེད་དགོན་སྡེ་ཁག་མང་པོ་ཞིག་ཡོད་པ་ཡིན་ཙང་དགོན་སྡེ་ཁག་དེ་ཚོའི་གནས་གཟིགས་ཕེབས་ཡ་རེད། དེ་ནང་བཞིན་གྱི་དགེ་འདུན་ཁག་ལ་ཡང་བསྙེན་བཀུར་མང་འགྱེད་དེ་འདྲའི་གཟབ་རྒྱས་འབུལ་གནང་སོགས་པ་དེ་འདྲ་གནང་བྱས་གང་ལྟར་བོད་ལྗོངས་ལྷ་སའི་གྲོང་ཁྱེར་གྱི་ད་མིའི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་བཞུགས་གནས་ཕོ་བྲང་པོ་ཏཱ་ལ་ལ་ཡང་ཞབས་སོར་འཁོད་པ་དེ་འདྲ་བྱུང་བ་རེད་ལགས། ལགས། ད་ཡིན་ནའི་ལས་ཡང་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་ད་ལྷ་ས་ཞབས་སོར་འཁོད་མ་གནང་གོང་གི་ལྷ་སའི་སྤྱི་ཚོགས་དེ་ཆ་བཞག་པ་ཡིན་ནའི་ལས་ད་རྒྱ་དམག་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ད་ལྷ་སའི་ནང་ལོགས་ལ་ཡིན་ནའི་ལས་ནི་རྒྱ་དམག་དང་བོད་དམག་བར་དུ་ལ་ད་དམག་གི་གྲ་སྒྲིག་ཡོང་ཡ་དང་དེ་འདྲས་ཀྱི་ཐོག་ནས་ད་ལྷ་ས་དེ་ནི་དམག་ས་ཆེན་པོ་ཅིག་ལ་གྱུར་ཡོད་རེད་ལ། མཐར་ནི་རྒྱ་དམག་དང་བོད་དམག་ཕན་ཚུན་ད་ཅིག་གི་དམག་འཐབ་བྱས་པ་བརྒྱུད་བྱས་ནི་རྒྱལ་ཁ་འདི་ད་བོད་དམག་ལ་ཐོབ་རེད། ད་ཡིན་ནའི་ལས་འདིའི་ཐོག་ལ་ཡིན་པ་ཡིན་ན་གནས་ཚུལ་ད་མང་པོ་ཅིག་བྱུང་ཡོད་དུས་འདི་གའི་གི་སྐོར་ལ་ཏག་ཏག་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ཡང་ངོ་སྤྲོད་གནང་བ་ཅིག་ཡོད། དབུས་གཙང་ལྷོ་བདག་བྱང་རིགས་ཁུལ་ཡོད་པའི་རྒྱ་དམག་ཚང་མ་ཕྱོགས་སྒྲིལ་བྱས་ཏེ་ལྷ་སའི་ནང་རྒྱ་དམག་17000་ཙམ་ཡོད་རེད་ཟེར། ད་འདིའི་ཁ་ཐུག་ལ་རྒྱ་མི་གང་ག་རུག་རུག་བྱས་ཡོད་རེད། ད་རྒྱ་ནག་ལོག་གི་ཡིན། ལོག་གི་ཡིན། ཨ་ནི་བོད་གཞུང་གིས་ལམ་རྒྱགས་སྤྲད་པ་གནང་ན་ང་ཚོས་ལོག་གི་ཡིན་ཟེར་བ། ད་བོད་གཞུང་གིས་ལམ་རྒྱགས་སྤྲད་ཀྱི་ཡིན་གསུང་གི་ཡོད་རེད། ཡིན་ནའི་ཁམས་བརྒྱུད་ནས་བཏང་གི་མེད། རྒྱ་གར་བརྒྱུད་ནས་ལོག་རོགས་བྱེད། ཁམས་བརྒྱུད་བཏང་ན་ཁམས་རྒྱལ་རྒྱུད་ལ་མི་སྒེར་རྒྱ་མི་མང་པོ་ཡོད་རེད། ད་འདི་ཚོ་འཇགས་ནས་བསྡད་ནས་ཡང་ཁོ་ཚོ་ཤུགས་ཆེ་རུ་གོང་ནས་ཤུགས་ཆེ་རུ་ཕྱིན་ཡོང་གོང་ནས་ད་རྒྱ་མི་17000་ཙམ་ཅིག་ད་ལྷ་སའི་ནང་ལ་འབྱོར་ཚར་ཡོད་རེད། ད་འདི་ག་དེ་ཁོ་ཚོ་ལོག་གི་ཡིན་ཞུས་ཙང་ལམ་རྒྱགས་རྒྱ་དངུལ་སྲང་ཆིག་འབུམ་བརྒྱད་ཁྲི་ཐམ་པ་ཟེར་འདི་གནང་ཡོད་རེད། རྒྱ་དངུལ་སྲང་ཆིག་འབུམ་བརྒྱད་འདི་དངུལ་རྐྱང་གི་སྐད་ཆ་རེད། འདི་བྱས་པའི་སྒང་ལ་ད་དེང་སང་རྒྱ་གར་སྒོར་མོ་རེད་ད་པས་ཧ་ལམ་འབུམ་མང་པོ་ཅིག་གནང་ཡོད་རེད། ཡང་ཁོ་ཚོས་མ་ལོག་རེད། དངུལ་ལག་པ་བྱུང་ད་ཁོ་ཚོས་བསྡད་ནས་ཡང་ལྷ་སའི་ནང་ལ་རྙོག་དྲ་བཟོས་བསྡད་པ་རེད། ད་རྒྱལ་བ་རིན་པོ་ཆེ་ད་བོད་པ་དང་རྒྱ་མི་གཉིས་ཆར་གྱི་ཐོག་ལ་རྩ་ཚིག་ཅིག་གནང་རེད། ཁྱེད་རང་ཚོ་ནི་བོད་ཟ་སེམས་ཀྱི་འདི་ཡོད་མ་རེད། འདི་རེད་མེད་པ་སོང་ཙང་ད་རྒྱ་ནག་ནང་ལ་གནས་ཚུལ་འདི་འདྲ་ཅིག་ཆགས་བསྡད་ཡོད་རེད། ད་རི་བབ་ལ་ལངས་བྱས་འདི་འདྲ་བྱས་ཚར་རེད། འདི་འདྲ་སོང་ཙང་ད་ཁྱེད་རང་ཚོ་རྒྱ་ཡུལ་ལ་ཡག་པོ་བྱས་ནས་ལོག་ན་ནི་བོད་ཀྱི་ས་མཚམས་ཚང་མ་ལོག་ལ་མདའ་དཔོན་དང་ལམ་ཁྱེར་ཚང་མ་ལོག་ལ་ཁོང་ཚོ་ལ་ནི་འཐབ་འཛིང་བྱས་སྡུག་མ་གཏོང་ཟེར་ནས་བཀའ་རྒྱ་གནང་ཡོད། དེ་ཚིག་རྒྱ་བོད་གཉིས་ཆར་ལ་བསམ་བློ་འདི་གཏོང་ཟེར་ནས་རྩ་ཚིག་ཅིག་གནང་རེད། ཁོང་ཚོས་ལོག་རྒྱུ་དེ་ཕར་བཞག་ ད་དུང་པས་སྡོད་ཡག་གི་བསམ་བློ་བཏང་ནས་ད་ཆུ་བྱི་1912ཟླ་བ་2པའི་ཚེས་པ་5འི་དགོང་དག་དེ་རེད། རྒྱ་དམག་ནས་སེ་རར་དཔུང་འཇུག་བྱས་པ་ཟེར། ཁབ་རིས་ནང་གི་དགོན་པའི་ནང་བསྡད་དེ་ཡ་ལན་གནས་འཁེལ་བྱས་རྐྱེན་ལམ་སང་དགོན་པའི་ནང་འཛུལ་མ་ཐུབ་པ་རེད་ཟེར། རྒྱ་དམག་གིས་སེ་ར་རྩེའི་རི་དེ་བསྐོར། རི་དེ་ལེན་ཐུབ་པ་རེད། རྒྱ་མིའི་ལག་པ། རི་དེ་ལེན་ནས་སེ་ར་རྩེའི་རི་ཁྲོད་ལ་མེ་བརྒྱབ། ཆོས་སྡིངས་དགོན་པ་ལ་མེ་བརྒྱབ་པ་རེད། ད་ཁོང་ཚོས་མདུན་གྱི་བྱེ་བྲག་ངོས་ནས་ཡར་མདུན་ནས་ཡར་ཨ་ནི་རྒྱ་མིས་མེ་སྒྱོགས་བཙུགས་ནས། རྒྱབ་རི་ནས་རིམ་པས་རྒྱ་དམག་རྣམས་དགོན་པའི་ནང་འཛུལ་རྩིས་སྐབས་ཞེ་དགོན་སྡེ་ད་ཡི་གེ་ནང་ལ་བསྡད་ཡོད་པ་དེ་གིན་ཞེ་དགོན་སྡེ་ཟེར་མཁན་དཔོན་པོ་གསུམ་བོས་ནས། ད་ཁོང་ཚོས་རྒྱ་མི་དམག་རྒྱག་སྟངས་དེ་ཤེས་ཀྱི་ཡོད་རེད། ཐག་ཉེ་པོ་སླེབས་ནས་དགོན་པའི་རིའི་དེ་ལ་ཁོང་རྒྱ་སྐད་རྒྱབ་པ་དེ་ཚོ་ཁོང་ཚོས་གོ་གི་ཡོད་རེད། ད་ཁོང་ཚོ་ས་ཆ་འདི་ནས་ཡར་འཛུལ་ཡོང་གི་ཟེར། དེ་ཚོ་ག་འདྲས་ག་འདྲས་དམག་རྒྱག་དགོས་ཀྱི། ད་ཁོང་ཚོ་དམག་སྤྱི་ནང་ལོགས་ནས་གྲྭ་པ་བསླབ་མཁན་ཡང་རྒྱ་མིས་བསླབ་ཀྱི་ཡོད་རེད། དམག་གི་ཁྱབ་བསྒྲགས་བྱས་པ་རེད། རྒྱ་མིའི་ཁ་གཏད་ཀྱི་ཁྱབ་བསྒྲགས་བྱས་ནས་སེ་ར་ཁ་གཏད་ནས་མེ་སྒྱོགས་རྒྱག་མཁན་ལ་ཕོ་བྲང་ཡིན་ནའི་ཡི་གེ་རྟ་དབང་གོང་མའི་ནང་ནས་མེ་སྒྱོགས་བཙུགས་ནས་མི་ག་རྒྱག་གི་ཡོད་རེད། ད་མེ་སྒྱོགས་བརྒྱབ་ནས་ཨ་ནི་རྒྱ་མི་རྣམས་ཀྱང་ཐོན་དགོས་བྱུང་བ་རེད། གཞུང་གི་དམག་གི་བཀའ་བཏང་ཚར་རེད། ད་ང་ཚོ་དམག་ཡོད། རྒྱ་མི་ཁ་གཏད་ཡིན་ཟེར། ཨ་ནི་དམག་འགོ་ཚུགས་ཡོང་མཁན་སྐབས་ད་ལྷོ་ངོས་དེ་གང་ག་རྒྱ་མིས་ཟིན་པ་རེད། གཙུག་ལག་ཁང་གི་བྱང་རྒྱུད་དེ་གང་ག་བོད་པས་ཟིན་པ་རེད། ད་བོད་གཞུང་གིས་གསུང་གི་ཡོད་རེད། བསྟན་རྒྱས་གླིང་ཟེར་ཆེན་པོ་གཅིག་རེད། མཚོ་སྨོན་གླིང་ཟེར་ཆེན་པོ་རེད། ཞི་བདེ་ཆེན་པོ་རེད། ད་འདི་ཚོ་སོ་སོས་སྲུང་ཐུབ་ཀྱི་ཡོད་མེད། སྲུང་ཐུབ་ཀྱི་མེད་ན་བོད་གཞུང་གི་དམག་མི་བཙུགས་ཀྱི་ཡིན། སྲུང་ཐུབ་ཀྱི་ཡོད་ན་སོ་སོས་སྲུང་དགོས་རེད། ད་ཁང་པ་ཆེ་ཁག་ཡོད་པ་དེ་ཚོ་གང་ག་ལོག་ལ་གཞུང་གི་བཀའ་དེ་འདྲ་ཞིག་གཏོང་གི་ཡོད་རེད། མཚོ་སྨོན་གླིང་གིས་དེ་ང་ཚོ་དམག་མི་བཞག་རོགས་གནང་ཞུས་ཡོད་རེད། ཞི་བདེ་ནས་ཞུས་ཡོད་རེད། བསྟན་རྒྱས་གླིང་གིས་ང་རང་ཚོས་རང་དེ་རང་སྲུང་ཞུ་གི་ཡིན། ཁྱེད་ཅག་ཁྲིད་པའི་སྒང་ལ་ཨ་ནི་མཁན་ཆེན་བུད་མེད་ཆེན་མོ་ཕུན་རབ་དང་བླ་ཕྱག་སྨོན་སྒྲོན་གཉིས་ཀྱིས་ཁྱེད་ཅག་བྱས་པ་རེད། ད་དམག་དེ་ཐུག་པའི་སྒང་ལ་ད་ལྷ་ས་གྲོང་ཁྱེར་ཁོ་རང་དམག་ས་ཆགས་པ་རེད། ད་དངོས་གནས་དྲང་གནས་ལྷ་སའི་གཞི་གཅིག་ཙམ་མེད་པ་བཟོས་པ་རེད། དཔེ་གྱང་པོ་བཟོས་པ་རེད་ལྷ་ས། རྒྱ་མི་དང་བོད་པ་འདྲེས་བསྡད་པའི་རྒྱ་མ་བོད་ཀྱི་དམག་སྒར་ཅིག་ཡོད་རེད། དམག་མི་300ཡོད་རེད། ཁོས་དམག་མི་300ཁྲིད་ནས་ཁོ་སྒུག་བོད་གཞུང་ལ། ཡང་བོད་པའི་དམག་རོགས་བྱས་པ་རེད། ཁོས་དམག་རྒྱག་རོགས་ཞེ་དྲག་བྱས། བོད་པའི་དམག་འདི་དམག་ཤུགས་ཆེར་ཆེར་ཆེར་འགྲོ་གི་ཡོད་རེད། ཆུ་ལྷོ་བྱང་དང་ལམ་ཁ་དེ་ཚོ་གང་ག་བོད་པའི་དམག་མིས་བཀག་ཚར་རེད། ལྟོ་ཆས་ཡོང་ཡ་ཡོད་མ་རེད། གང་ཡོད་པ་ཁོ་ཟ་རྒྱུ་མ་གཏོགས་ཅིག་གི་ལྟོ་ཆས་ཐོབ་པ་ཡོང་ས་རྩ་ནས་མེད་པ་བྱས་བསྡད་པ་རེད་ཁོང་ཚོ། ད་གིན་བསྟན་རྒྱས་གླིང་གིས་རང་སྡིག་རང་སྲུང་ཞུས་པ་རེད་པ། བསྟན་རྒྱས་གླིང་གི་གཙོ་དྲག་དེ་ཚོའི་གྲངས་དང་རྒྱ་མི་འབྲེལ་བ་བྱས་པ་རེད་ཟེར། རྗེས་མ་གཞུང་གི་འདི་ཕྱི་དྲག་འདི་བྱུང་བ་རེད། ད་ཉི་མ་གཅིག་བསྟན་རྒྱས་གླིང་ནང་རྒྱ་མི་ཏག་ཏག་གང་བསྡད་ཡོད་རེད། ཡང་ཟླ་བ་གཅིག་ཙམ་བཏང་ངས་ལྟོ་ཆས་ཡོད་རེད། ཡང་ཁོ་ཚོ་ག་ལེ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 ་རིམ་པས་མཐའ་བསྐོར། ཨ་ནི་ཡར་མོན་དང་བསྟན་རྒྱས་གླིང་ཙམ་མ་གཏོགས་ཅིག་རྦད་ཨ་ནི་གཞུང་གིས་མཐའ་བསྐོར་ཚར་རེད། གཞི་ནས་ཨ་ནི་ཁོ་ཚོས་མགོ་སྒུར་ཡ་ཅིག་དང་དབང་ཞུ་རྒྱལ་བ་རིན་པོ་ཆེར་ཕུལ་ཡོད་རེད། རྒྱལ་བ་རིན་པོ་ཆེ་ད་ཕ་ནས་ཚུར་ཕེབས་ཀྱི་ཡོད་རེད། རྒྱ་གར་ནས་ཚུར་ཕེབས་ཡོད་རེད། ཨ་ནི་འདི་ལ་ང་ཚོ་དགོངས་འབུལ་ཞུ་གི་ཡིན། ད་སུབ་རྒྱབ་གནང་རོགས་གནང་ཟེར་ནས་ཨ་ནི་དབང་ཞུ་གཞི་ནས་ཕུལ་བ་རེད། པས་དམག་ཤུགས་ཆེན་པོ་མེད་པ་ཅིག་ཆགས་པ་རེད་ས། ད་ལྷ་ས་ནས་ས་རྒྱལ་བློན་སྤྱི་ཚོགས་བཅས་ཀྱིས་གོང་ས་སྐྱབས་མགོན་ཆེན་པོར་གདན་ཞུར་ཧོར་ཁང་རྫ་ས་དང་སྐུ་བཅར་གཅེན་པོ་བྱམས་པ་རྣམ་རྒྱལ། གདན་སའི་མཁན་འདུས་གཞུང་ཞབས་སེར་སྐྱ་བཅས་རིམ་པས་གདོང་ཐོག་སྒོ་སོགས་འབུལ་འབྱོར་དང་ཕེབས་ལམ་སོ་སོར་ཕེབས་སྐྱེལ། སྐུ་སྲུང་ཞུ་བྱ་སོགས་གོ་སྒྲིག་ཨང་གསར་གནང་བཞིན་པ་དང་། ཕྱོགས་གཅིག་ནས་ལྷ་སའི་ནང་རྒྱ་དམག་འཐབ་འཛིང་ལས་འགུལ་ཡ་ང་བ་གནང་བཞིན་པ་རེད། དེ་ནས་སྐྱབས་མགོན་ཏཱ་ལའི་བླ་མ་རིན་པོ་ཆེ་རྒྱ་གར་དུ་ལོ་འཁོར་གཉིས་ལྷག་སྐུ་བཞུགས་གནང་རིང་རྒྱ་གར་གཞུང་ནས་གཟེངས་བསྟོད་དང་དམིགས་བསལ་གྱི་མཐུན་འགྱུར་ཡང་དག་པ་གནང་བ། ལྷག་པར་ལྷ་ས་ནང་བཀའ་གཏེར་ཆིངས་མཐུན་རྩ་སྲུང་གིས་བོད་དོན་ལ་རྒྱ་ནག་མན་ཇུའི་གཞུང་དང་དེང་སྐབས་མི་སེར་གཞུང་བཅས་པར་དབྱིན་གཞུང་རྒྱ་ནག་གཞུང་ཚབ་བརྒྱུད་བཀའ་མོལ་གནང་དང་གནང་མུས་བཅས་ལ་ཐུགས་རྗེ་ཆེ་ཞུ་རྒྱུ་དང་། ད་དུང་ཡང་རྒྱ་བོད་གཉིས་སླད་ཀྱི་འཇོག་སྲོལ་ཡག་པོ་ཞིག་མ་བྱུང་བར་དབྱིན་གཞུང་རང་ནས་བར་ཤུགས་རྒྱབ་གཉེར་དང་། རྒྱ་གར་དང་བོད་གཉིས་ཆོས་དང་ཤེས་རིག་ཚོང་བཅས་ཀྱི་མཐུན་ལམ་འབྲེལ་བ་ཡར་ལྡན་དུ་ཡོང་བའི་དགོངས་བཞེས་གནང་འོས་ཡོད་པ་ཞེས་རྒྱ་གར་རྒྱལ་ཚབ་ལ་ཕྱག་བྲིས་གནང་རེད་ཟེར། བཀའ་བློན་སྦུག་ནས། ཆུ་བྱི་1912ཟླ་བ་5པའི་ཚེས་པ་10ཉིན་གངས་ལྗོངས་ཆོས་ལྡན་གྱི་ཞིང་དུ་ཆིབས་ཀྱི་ཁ་ལོ་བསྒྱུར་ཟེར། ལོང་། ད་རྒྱ་དམག་མཐར་སྐྲོད་བཏང་པའི་སྐོར་དེ་ཞུས་པ་ཡིན་ནའི་ལས་ད། དེ་ཡིན་ན་ཡང་1912ཀྱི་ཡས་མས་དེ་ད་རྒྱ་ནག་ནང་ལོགས་ལ་འགྱུར་བ་ཕྱིན་པ་དང་གོང་ལ་འདུག་སེ་ངོ་སྤྲོད་རོབ་ཙམ་ཅིག་ཞུ་ཡག་བྱུང་། དེ་གའི་ཐོག་ནས་ཨ་ནི་ཕྱོགས་གཅིག་ནས་ཡིན་ན་རྒྱ་ནག་ནང་ལོགས་ལ་འགྱུར་བ་ཅིག་འགྲོ་གི་ཡོད་རེད། ཕྱོགས་གཞན་དག་ཅིག་ནས་ཡིན་ན་ང་རང་ཚོ་བོད་ནང་ལོགས་ལ་སྐབས་དེ་དུས་ཡང་ཅིག་གི་དབུ་ཁྲིད་ཞུ་ནའི་རེད། ད་མཛད་གཙོ་རྣམ་པ་ཚོ་དགོངས་པ་རྒྱ་ཆེན་པོ་ཅིག་བཞེས་ཐུབ་མཁན་དང་བོད་མི་ནང་ཁུལ་ཡིན་ནའི་ལས་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཅིག་ཡིན་པའི་དབང་གིས་ད་གནས་ཚུལ་མང་པོ་ཅིག་འདི་ནི་གྲུབ་འབྲས་མངོན་གསལ་དོད་པོ་ཅིག་ཐོན་པ་ཅིག་ཡོང་གི་ཡོད་ས་རེད་པ། ཨོ་ལགས་རེད། ད་ག་རང་ད་སྐབས་དེ་དུས་ད་སྤྱི་ལོ་1912ལོའི་ཡས་མས་དུས་ཚོད་ལ་ཡ་ད་རྒྱ་ནག་གོང་མའི་ད་ལྟ་དབང་ཤུགས་མགོ་རྟིང་སློག་པ་ད་ལྟ་དུས་ཚོད་སྟབས་ཅིག་འཁེལ་བ་རེད། དེ་ཡིན་དུས་ང་ཚོ་བོད་མི་ཨ་ནི་ད་བོད་ཀྱི་ས་ཆ་གང་ལ་ཡོད་པའི་རྒྱ་མིའི་དམག་མི་དེ་ཚོ་བོད་ཀྱི་དབུས་ལ་ཡང་ད་ལྷ་སའི་གྲོང་ཁྱེར་གཙོ་བོར་གྱུར་པ་དེ་ཚོ་ནས་མར་མཐར་སྐྲོད་བཏང་ཐུབ་པ་བྱུང་བ་རེད། ད་དེའི་རྗེས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13པ་དགུང་ལོ་38ལ་ཕེབས་པའི་སྐབས་ལ། ང་ཚོ་ཆུ་གླང་ལོ་འཁེལ་ཡོད་རེད། སྐབས་དེ་དུས་ཀྱི་1913ལོའི་ད་ཟླ་བ་དང་པོའི་ནང་ལོགས་ལ་ཨ་ནི་གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་རྒྱ་གར་འཕགས་པའི་ཡུལ་ནས་ཨ་ནི་ལྷ་ས་ལ་ཡ་ད་ཞབས་སོར་འཁོད་ཐུབ་པ་བྱུང་བ་རེད། ལོང་། ཏག་ཏག་རྒྱ་དམག་འདི་དམག་ཤོར་བྱས་བྱས་ད་ལྷ་ས་ནས་ཨ་ནི་ཕྱིར་ཐོན་བྱེད་ཡ་ད་འདི་འདྲས་ཀྱི་ད་ཅིག་གི་བཀའ་མོལ་ཡིན་ནའི་མང་པོ་ཅིག་བྱུང་ཡོད་རེད། ཡིན་ནའི་ལས་ད་རྒྱ་དམག་གི་ཡང་སྔོན་ལ་ཨ་ནི་སྐད་ཆ་བྱུང་བ་དང་འདི་གས་ཀྱི་ཁ་དན་ད་རྦད་དེ་དམིགས་བསལ་གྱི་གྲོས་ཆོད་ནང་ལོགས་འདི་གས་ཨ་ནི་ཡག་པོ་ཅིག་ལག་བསྟར་ཅིག་བྱུང་ཡོད་ས་མ་རེད། ད་དུས་ཚོད་ནར་འགྱངས་བྱས་ནར་འགྱངས་བྱས་བྱས་རྒྱལ་བ་རིན་པོ་ཆེ་བོད་ནང་ལོགས་ལ་ཞབས་སོར་འཁོད་གནང་ཡིན་ནའི་ལས་ལྷ་ས་ཨ་ནི་ཆིབས་ཁ་བསྒྱུར་གནང་ཡ་ད་འདི་གས་དུས་ཚོད་ཅིག་གི་འགྱངས་གནང་ཡ་ད་འདི་བྱས་བྱས་ཐ་ན་ཅིག་གི་ཡམ་འབྲོག་བསམ་སྡིངས་དགོན་པ་ཟླ་བ་3བཞུགས་གདན་འཇགས་དགོས་བྱུང་གནང་ཡོད་ས་རེད་ལ། ཆུ་ཤུལ་ལ་ཟླ་བ་4ཙམ་ཅིག་བཞུགས་གདན་འཇགས་དགོས་བྱུང་ཡོད་ས་རེད། དེ་ནས་1913གྱི་ཟླ་བ་དང་པོའི་ནང་ལོགས་ལ་ཨ་ནི་རྒྱ་དམག་ལྷ་ས་ནས་ཆ་ཚང་ཐོན་པའི་རྗེས་ལ་ཨ་ནི་གཞི་ནས་རྒྱལ་བ་རིན་པོ་ཆེ་ད་བོད་ཀྱི་རྒྱལ་ས་ལྷ་སར་འདུག་སེ་ཞབས་སོར་འཁོད་གནང་ཡ་ད་འདི་འདྲས་ཅིག་གི་བྱུང་གནང་འདུག་ཨ། བྱས་ཙང་ཏག་ཏག་ཨ་ནི་མཐར་བོད་དང་རྒྱ་ཕན་ཚུན་ཨ་ནི་ཆིངས་བཞག་གནང་ཡ་ད་འདི་འདྲས་བྱས་བྱས་འདི་གས་ཀྱི་དོན་ཚན་གྱི་ཐོག་ལ་ཡིན་ནའི་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་དེ་ནས་བརྩོན་འགྲུས་བསྟན་འཛིན་རྒྱལ་མཚན་བཅས་ལྷ་སར་གཏོང་གནང་མཛད་ས། རྒྱ་མི་ཁོང་ཚོ་མགོ་ལེན་ག་རྒྱ་མིས་མགོ་སྒུར་ཞུ་སྐབས་གྲོས་ཆོད་སོགས་ཚང་མ་བར་དབང་ལྷ་སྡོད་གོར་ཁའི་སྐུ་ཚབ་བརྒྱུད་དེ་ཞུ་གི་ཡོད་པ་རེད་ས། རྒྱ་ཕྱོགས་ནས་ཞུ་ཡག་ལ་ས། ལག་ཆ་འདི་ག་དེ་བཙན་འབུལ་ཞུ་གི་ཡིན། འདི་ག་དེ་གང་ག་ལོ་གོར་ཁས་ཉར་ནས་དམ་ཕྲུག་བརྒྱབ་ནས་བཞག་རོགས་གྱིས། ཨ་ནི་ཁོང་ཚོས་ཁམས་བརྒྱུད་ནས་མར་འགྲོ་གི་ཡིན། ཁོང་ཚོའི་དུ་བ་ཅ་ལག་ལྷག་མ་རབ་ཡོད་པ་དེ་ཚོ་གང་ག་ལོ་དངུལ་བརྒྱུད་ནས་དངུལ་ཅིག་གནང་རོགས་གནང་ཟེར། ད་འདི་ཞུ་གི་ཡོད་རེད་བོད་གཞུང་ལ། བོད་གཞུང་ནས་ཁོང་ཚོ་གསུང་ཡག་ལ་དམག་མི་འདི་ག་དེ་རྒྱ་གར་བརྒྱུད་ལོག་གི་ཡིན་གསུང་གི་ཡོད་རེད། དཔེ་ཐག་གནང་གི་ཡོད་རེད། རྒྱ་གར་བརྒྱུད་རྒྱ་ནག་ཏུ་གཏོང་རྒྱུ་དང་། དེ་མིན་ཞུ་མུས་ཚང་མར་དགོངས་བཞེས་གནང་བ་རེད་ཟེར། གཞན་པ་དངུལ་སློག་ཡག་དེ་ཚོ་གང་ག་ད་ལམ་ཁ་འདི་གཅིག་པོ། ལམ་ཁ་ཁམས་བརྒྱུད་གཏོང་གི་མེད། ཁོང་ཚོ་རྒྱ་གར་བརྒྱུད་གཏོང་གི་ཡིན། འོ་ད་འདི་འདྲས་ཅིག་གཏན་འཁེལ་བ་རེད། ཡང་བསྐྱར་དུ་རྒྱ་མིས་ཞུ་ཡ་ལ་ཨམ་བན་ལིན་ཡོ་དང་དམག་དཔོན་ཅུང་ཡོ་གཉིས་སོ་སོར་རང་སྲུང་བྱེད་ཡ་ལ་མེ་མདའ་30ཐམ་པ་ཐམ་པ་ཉར་ཆོག་པ་བྱས། རྒྱ་མིས་བོད་པའི་བུད་མེད་ལ་ཆང་ས་བརྒྱབ་སྟེ་བུ་ཕྲུག་དང་འབྲེལ་མིན་ལ་མ་ལྟོས་པའི་དོ་བདག་ནས་མཉམ་དུ་འགྲོ་འདོད་ཡོད་ཚེ་ཁྲིད་ཆོག་པ་དང་། བུད་མེད་དང་བུ་ཕྲུག་དབང་ཡོད་ཀྱིས་ཁྲིད་མི་ཆོག་པ་ཟེར། རྒྱ་མི་ཡང་ཟ་ཁང་སིམ་ནས་སྡོད་མཁན་རེད་པ། དེ་འདྲ་རྒྱ་མི་ཚོང་རྒྱབ་སྡོད་མཁན་རེད་པ། དེ་ཚོའི་གྲངས་བོད་རང་ལ་ཚུལ་མཐུན་བྱས་ནས་བསྡད་ན། བོད་པའི་མི་སེར་ལ་འཛུལ་ནས་མི་ཁང་ཁོངས་ལ་འཛུལ་ན་བསྡད་ཆོག་པ་མ་གཏོགས་ཅིག་འདི་ཚོ་ཁས་རྒྱག་དང་འདྲ་འདྲ་བྱུང་ན་བསྡད། འདི་མེད་ན་ཚང་མ་མར་ལོག་རྒྱུ་བྱས། ཨོ་ད་ཐག་འདི་འདྲ་ཅིག་ལ་ཆོད་ནས་གཏན་འཁེལ་བའི་ད་ཆིངས་ཡིག་འདི་འདི་རེད། ཆིངས་ཡིག་ངོ་མ་ནི་གཤམ་གསལ་ལྟར་ཡིན་ས། ལྷ་ས་བོད་གཞུང་དང་རྒྱ་ནག་གཞུང་གི་སྐུ་ཚབ་བཀའ་མོལ་གནང་བར་ལྷ་སྡོད་གོར་ཁའི་སྐུ་ཚབ་བར་བཞུགས་ཀྱིས་དོན་ཚན་གསུམ་གྱི་བསམ་འཆར་ཐོན་པ་འདི་བཞིན་ཨམ་བན་ལིན་ཡོ་དང་ཅུང་ཡོ་གཉིས་ནས་གཟིགས་ཏེ་ཏཱ་ལའི་བླ་མ་རིན་པོ་ཆེར་ཕུལ་ནས་ས། ཏཱ་ལའི་བླ་མས་དེ་དོན་ཞལ་བཞེས་གནང་བའི་བཀའ་ལན་ཆུ་བྱི་ཟླ་བ་6པའི་ཚེས་29ཉིན་འབྱོར། ཚེས་30ཉིན་སྐུ་ཚབ་བར་དཔང་རྣམས་འཛོམས་ཏེ་ཕན་ཚུན་ཞིབ་འཇུག་ཡག་པོ་བྱས་ནས། འདི་བཞིན་རྒྱ་ཡིག་དང་བོད་ཡིག་བལ་པོའི་ཡི་གེ་ཐོག་བྲིས་ཏེ་ལག་བྲིས་དང་དམ་ཕྲུག་བརྒྱབ་ཡོད་ས། དོན་ཚན་དང་པོ། རྒྱ་མིས་སྦག་སྦག་དང་། ལུའུ་སི་གན་སོགས་གཡུལ་སྒོའི་ཡོ་བྱད་གྲབས་གཞི་དང་བསྟན་རྒྱས་གླིང་དུ་ཡོད་པ་དེ་དག་ཕན་ཚུན་སྐུ་ཚབ་དང་བར་དཔང་མདུན་རྩིས་བླངས་ཏེ་བཅུག་ནས་དམ་ཕྲུག་རྒྱག་དགོས། རྒྱ་དམག་ལྷ་ས་ནས་མ་ཐོན་པའི་ཉི་མ་15འི་གོང་གཡུལ་སྒོའི་ཡོ་བྱད་ཚང་མ་ཡབ་གཞིས་གླང་མདུན་དང་རྫས་མདེལ་འབར་རྫས་ཚང་མ་རྡོ་རིང་གི་ཤོ་མཛོད་ནང་ལ་ཉིན་15འི་དུས་ཚོད་མ་རྫོགས་གོང་ལ་སྐྱེལ་ཐུབ་པ་བྱེད་དགོས་ས། གོར་ཁའི་སྐུ་ཚབ་ནས་ཁང་པ་དེ་སྲུང་བྱའི་གོ་སྒྲིག་གནང་དགོས་ས། དོན་ཚན་གཉིས་པ། རྒྱ་ཕྱོགས་ནས་ཐོན་དྭངས་སྙིགས་གསུམ་ནང་ཚོ་ཁག་གསུམ་བྱས་ཏེ་འགྲོ་རྒྱུར། ཚེས་ཆ་ཕུལ་བ་ནང་བཞིན་ཉིན་15འི་ནང་ཐོན་ཐུབ་པ་དགོས་རྒྱུ། རྒྱ་དམག་སྐྱེལ་སྤྲོད་དུ་བོད་གཞུང་སྐུ་ཚབ་རྣམས་ས་མཚམས་བར་བསྐྱོད་དེ་ལམ་གྱི་ཞོན་རྟ་སྐྱེལ་ཁའི་གྲ་སྒྲིག་བྱེད་རྒྱུ། ས་མཚམས་བར་ཚ་ཞག་གང་སྐྱེལ་ལ་རྩམ་པ་དང་འབྲས་གྲོ་ཞིབ་ཤ་མར་ཇ་བཅས་ཡུལ་ཐང་རིན་འབབ་སྤྲད་དེ་ཉོ་ཚོང་སྐྱེལ་སྤྲོད་སྐུ་ཚབ་བརྒྱུད་བྱེད་རྒྱུ། ལམ་གྱི་རྟ་ཁལ་རྣམས་དུས་འགྱངས་མེད་པ་དང་སྐྱེལ་སྤྲོད་ནས་གྲ་སྒྲིག་བྱེད་རྒྱུ། དུས་འགྱངས་མེད་པ་སྐྱེལ་སྤྲོད་ནས་གྲ་སྒྲིག་བྱེད་རྒྱུ། ས་མཚམས་བརྒལ་ཏེ་ཞོན་རྟ་དང་སྐྱེལ་ཁའི་དབང་ཡོད་ཀྱིས་ཁྲིད་མི་ཆོག་དོན་ཚན་གསུམ་པ། གྲོས་ཆོད་དོན་བཞིན་གོ་ལག་དང་རྫས་མདེལ་འཇུག་སའི་ཆེད་དུ་སྐུ་ཚབ་ཕན་ཚུན་ནས་རྒྱ་མིའི་དཔོན་རིགས་དང་དམག་མི་ཡབ་གཞིས་གཟིམ་ཤག་དང་། བོད་པའི་དམག་མི་རྡོ་རིང་གཟིམ་ཤག་ནས་སང་ཉིན་རང་ས་གནས་གཞན་ལ་སྤོ་ཐུབ་པ་བྱེད་རྒྱུ། ཨམ་བན་ལིན་དང་ཅུང་གིས་ཟླ་བ་6པའི་ཚེས་29ཉིན་ཕུལ་བའི་ཡིག་དོན་བཞིན་གྲྭ་བཞི་དང་བསྟན་རྒྱས་གླིང་དུ་ཡོད་པའི་རྒྱ་གཞུང་གི་གོ་ལག་རྫས་མདེལ་རྣམས་སྡེ་ཚན་འབྲེལ་མེད་སྐུ་ཚབ་གཉིས་དང་བར་མིའི་མདུན་ཟླ་བ་7པའི་ཚེས་1ཉིན་ལག་ཆ་དང་རྫས་མདེལ་སྦས་སྐུང་ཚོང་གཏེར་སོགས་གཏན་ནས་མེད་པའི་ཤོག་ལྷེ་འབུལ་རྒྱུ། དེ་ཚོའི་ནང་ནས་མེ་མདའ་60ཐམ་པ་དང་དེའི་རྗེས་ཨམ་བན་དང་ཅུང་གིས་སོ་སྲུང་ཆེད་དུ་ཉར་ཆོག་པ་བྱས་པ་ཡིན། དེ་མིན་པའི་གཡུལ་སྒོའི་ཡོ་བྱད་ཚང་མ་རྡོ་རིང་ཤོ་མཛོད་ནང་བཅུག་སྟེ་སྐུ་ཚབ་དང་བར་དཔང་གིས་དམ་ཕྲུག་བརྒྱབ་ཐོག་གོར་ཁའི་སྐུ་ཚབ་ནས་སྲུང་བྱ་གྲ་སྒྲིག་བྱེད་རྒྱུ། གྲྭ་བཞི་དང་བསྟན་གླིང་ནང་མེ་མདའ་མེ་ཤིང་གན་ལུ་སི་གན་སོགས་རྒྱ་ཁོངས་ལག་ཆ་ཚང་མ་སྦས་སྐུང་བོར་བརླག་ཚོང་སྡེ་སོགས་མ་བཅད་པར་ཁུ་བསྡུ་བྱེད་དགོས། རྒྱ་མིའི་ཚོང་པའི་ལག་ཆ་མཐོ་སའི་དངོས་འབྲེལ་ཡིན་རིགས་རྣམས་བཀའ་མོལ་གནང་རྒྱུ། ཆོས་དོན་གྱི་རྒྱ་བོད་སྐུ་ཚབ་དང་བར་དཔང་གི་དམ་ཕྲུག་དང་ལག་བྲིས་བརྒྱབ་ཡོད་གཤིས་ཕན་ཚུན་སུ་ཐད་ནས་འགལ་ཆ་བྱས་མི་ཆོག་ཏཱ་ལའི་བླ་མ་རིན་པོ་ཆེའི་སྐུ་ཚབ་ཚ་བ་ཁྲི་སྤྲུལ། བརྩོན་འགྲུས་བསྟན་རྒྱལ། ཨམ་བན་ལིང་ཡོན་དང་ཅུང་ཡོན་གཉིས་ཀྱི་སྐུ་ཚབ་ལའོ་ཆན་ཀྲང་། ལའོ་ཡོན་ཅི། ལིའུ། ལའོ་ལི་ཡུན། ཀྲི་ཕུ་ཧའེ་བཅས་དང་། གོར་ཁ་གཞུང་གི་སྐུ་ཚབ་མེ་ཇར་ཀེབ་ཏན་ཇིད་བ་དུ་ཆི་ཏི་རི་དང་། སུ་ཏི་ནན་ལབ་བ་དུ་བཱས་ནེད་ཁི་ཏི་རི་བཅས་ནས་ཆུ་བྱི་ཟླ་བ་6་པའི་ཚེས་13་ལ་ཟེར། ད་དེ་དབྱིན་ཇིའི་ལོ་བྱས་ན་སྤྱི་ཟླ་8་པའི་ཏ་རིག་12་ཡིན་པ་རེད། 1912་ཀྱི་སྤྱི་ཟླ་8་པའི་ཏ་རིག་12། འོ་ད་ཆིངས་ཡིག་འདུག་སེ་བརྒྱབ་པ་རེད། ལོང་། ད་དེ་ནས་རིམ་པས་ནི་རྒྱལ་བ་རིན་པོ་ཆེ་ད་རྒྱལ་ས་ལྷ་སར་ཞབས་སོར་འཁོད་གནང་བ་དང་། བོད་སོག་གི་ཡང་ཆིངས་བཞག་གནང་ཡ་རེད། དེ་བཞིན་ནི་བོད་མི་སེར་སྐྱ་ཡོངས་ལ་ཡང་སྤང་བླང་གི་རྩ་ཚིག་ནི་རྒྱལ་བ་རིན་པོ་ཆེ་ནས་འདུག་སེ་གསལ་བསྒྲགས་གནང་ཡ་ད་དེ་འདྲ་ཅིག་གི་བྱུང་ཡོད་རེད་བ། རེད། ད་གོང་ལ་ཞུས་པ་ནང་བཞིན་ད་སོག་པོ་དང་མཉམ་དུ་ཆིངས་ཡིག་ཅིག་བཞག་པ་རེད། ད་ཆིངས་ཡིག་འདི་ང་ཚོ་དུས་རབས་20་པའི་ནང་ལོགས་ལ་བོད་རང་བཙན་ཡིན་པའི་ད་ཆིངས་ཡིག་རྒྱལ་ཁབ་གཞན་དག་དང་བཞག་པ་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་རེད། ད་ཆིངས་ཡིག་འདི་བཞག་ནས་ད་ལྟ་བར་དུ་ང་ཚོ་ལོ་104་འདི་འདྲའི་ཅིག་ཕྱིན་ཡོད་རེད། ད་འདི་མ་ཡིན་པའི་ང་ཚོ་བོད་མི་སེར་སྐྱ་ཡོངས་ལ་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ད་སྤང་བླང་རྩ་ཚིག་དོན་ཚན་ལྔ་བྱས་པ་ཅིག་མར་གསལ་བསྒྲགས་གནང་ཡོད་རེད། ད་དེ་དང་འབྲེལ་བྱས་བོད་རང་བཙན་གཙང་མ་ཡིན་པའི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་བ་དེ་ཆགས་ཀྱི་ཡོད་རེད། ད་བོད་ལ་ཡང་ང་ཚོ་སྐབས་དེ་དུས་༸གོང་ས་སྐུ་ཕྲེང་13་པ་ཆེན་པོ་མཆོག་ནས་ད་དམིགས་བསལ་དྲག་པོའི་སྒྲིག་འཛུགས་ལ་ལེགས་བཅོས་གནང་ཡ་རེད། དེ་ནང་བཞིན་གྱི་ཤོག་དངུལ་པར་འགྲེམས་གནང་ཡ་རེད། དེ་ནང་བཞིན་གྱི་ང་ཚོ་གསེར་དང་དངུལ་གྱི་ཊམ་ཀ་གསར་པ་དང་སྦྲག་ཐམ་དང་། དེ་ནང་བཞིན་སྦྲག་ཁང་གི་སྦྲག་རྟགས་ལ་སོགས་པ་ང་ཚོ་ད་དེང་རབས་ཅན་གྱི་ད་རྒྱལ་ཁབ་ཅིག་ལ་ཡང་ངེས་པར་དུ་དགོས་པ་ཟེར་ནས་མི་འདུག་རྒྱལ་ཁབ་རང་བཙན་ཡིན་པའི་ད་ང་ཚོ་དཔང་རྟགས་དང་དེ་འདྲ་གི་ཆ་རྐྱེན་མང་པོ་ཅིག་སྐབས་དེ་དུས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གིས་ད་དམིགས་བསལ་གསར་གཏོད་གནང་བ་ཅིག་ཆགས་ཀྱི་ཡོད་རེད། ལོང་ཏག་ཏག་བྱས་ཙང་ཡང་ནི་སྐབས་དེ་དུས་ད་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ནས་ནི་སྤང་བླང་གི་རྩ་ཚིག་ནི་དོན་ཚན་ལྔ་ཅན་ཅིག་གནང་བ་དང་སྦྲགས་བྱས་ད་དམིགས་བསལ་གྱི་ནི་བོད་རང་བཙན་གཙང་མ་ཡིན་པའི་ཡོངས་ཁྱབ་ཀྱི་གསལ་བསྒྲགས་དེ་མཛད་གནང་ཡོད་རེད་བ། དེའི་ནི་ནང་དོན་དེ་གའི་ཡང་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་བ་ཅིག་ཡོད། ད་དོན་ཚན་ལྔ་གསུངས་ཡོད། དོན་ཚན་དང་པོ་དེ་རེད། འཇིག་རྟེན་གྱི་ཁམས་འདི་ཕན་བདེ་མ་ལུས་པ་གང་ལས་བྱུང་བའི་གཞི་རྩ་རྒྱལ་བའི་བསྟན་པ་རིན་པོ་ཆེ་འདི་ཉིད་རྙེད་དང་བཀུར་སྟི་བཅས་ཏེ་ཡུན་དུ་གནས་པ་ལ་རག་ལས་པས་ན། ལྷ་ལྡན་ར་ས་འཕྲུལ་སྣང་རྒྱལ་ཐབས་ར་མོ་ཆེ་ཁྲ་གསུམ་སོགས་གནས་ཆེན་ཁག་དང་གདན་ས་གསུམ་སོགས་རིས་མེད་དགེ་འདུན་གྱི་སྡེ་མཆིས་སོ་ཅོག་ཚང་མའི་ཆོས་རྒྱུན་དང་འཛིན་གྲྭ་ལ་དོ་དམ་ལྷོད་མེད་དགོས་རྒྱུའོ་ཟེར། ང་ཚོས་ཆོས་ལྡན་གྱི་རྒྱལ་ཁབ་རང་རེད། རྩ་ཚིག་རབ་ཅིག་གནང་ནས་དང་པོ་དེ་ཨེ་ལས་ཆོས་ནི་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་བྱས་ཏེ་གཙོ་ཆེ་ཤོས་དེ་དོན་ཚན་དང་པོ་དེ་ནང་དེ་ཆོས་ཁོ་རའི་སྐོར་ལ་བཀའ་མོལ་གནང་ཡོད་རེད། ད་དོན་ཚན་གཉིས་པ་དེ་རིས་མེད་དགོན་སྡེ་ཁག་གི་མཁན་སློབ་དགེ་འདུན་རྣམས་ནས་རང་ལུགས་མདོ་སྔགས་གསར་རྙིང་གི་དམ་པའི་ཕྱག་བཞེས་གཙང་མ་རྣམས། ད་རིས་མེད་དགེ་འདུན་གསུང་གི་ཡོད་རེད་མ་གཏོགས་ཅིག་དགེ་ལུགས་པ་དང་རྙིང་མ་དང་ས་སྐྱ་རིས་སུ་ཆད་པ་གཙང་ནས་ཡོད་མ་རེད། པའི་ཚང་མ་རིས་མེད་དགེ་འདུན་གྱི་སྡེ་ཚང་མ་ལོག་ལ་གྲུབ་མཐའ་ལ་གཙང་ནས་ཆོག་གི་ཡོད་མ་རེད། དེ་ལས་ལྷག་ཡང་པ་ཕར་བཞག་ནས་ཁ་ཆེའི་ཆོས་བྱེད་མཁན་དེ་ཨ་ནི་འདིའི་ཆོས་བྱེད་མཁན་ཅི་དག་ལས་བོད་གཞུང་གི་སྲུང་སྐྱོབ་བྱས་པ་མ་གཏོགས་ཅིག་བོད་གཞུང་གི་ངོས་ནས་ཧིན་དུ་ཆོས་བྱས་ཆོག་གི་མ་རེད། ད་བལ་པོ་གང་གའི་ཚང་ཚང་དུམ་དུམ་བྱས་ནས་པའི་ལྷ་སའི་ནང་ལ་པའི་བལ་པོའི་ཆོས་ཞེ་པོ་ཅིག་བྱེད་ཀྱི་རེད། འདི་ཚོ་ལས་སུ་གིས་གསུང་མཁན་ཡོད་མ་རེད། ཁོ་རང་ཚོའི་འདོད་པ་རེད། ཁ་ཆེ་ཁ་ཆེ་ཚོས་ཆོས་བྱེད་ཀྱི་རེད། སུ་གཅིག་གིས་གསུང་མཁན་ཡོད་མ་རེད། བྱས་ཙང་པའི་རིས་མེད་ད་གྲུབ་མཐའ་ནང་པ་ཙམ་མ་ཡིན་པའི་ཕྱི་ནང་ཚང་མ་ལ་རིས་མེད་ཀྱི་འདི་གནང་གི་ཡོད་རེད་བོད་གཞུང་གིས། བྱས་ཙང་འདི་ཚོའི་ནང་ལ་རིས་མེད་ཟེར་ནས་སྐྱོན་ཡ་གནད་འགག་ཆེན་པོ་ཞེ་དྲག་རེད། ང་ཚོས་གོ་བ་ད་ག་རང་སྐྱོན་དགོས་རེད། རིས་མེད་དགོན་སྡེ་ཁག་གི་བླ་སློབ་དགེ་འདུན་རྣམས་ནས་རང་ལུགས་མདོ་སྔགས་གསར་རྙིང་གི་དམ་པའི་ཕྱག་བཞེས་གཙང་མ་རྣམས་མི་ཉམས་གོང་འཕེལ་དང་ཉམས་པ་སོར་ཆུད་ཐོག་ཆོ་ག་འཆད་ཉན་ཐོས་བསམ་སྒོམ་གསུམ་ལ་བརྩོན་ཞིང་ཁས་བླངས་པའི་བཅའ་ཁྲིམས་སོགས་སྲུང་བརྩི་གང་ཆེ་དགོས་རྒྱུ། དོན་ཚན་གསུམ་པ་དེ། སྣེ་མོ་ལས་འཛིན་པ་མཆིས་སོ་ཅོག་ནས་ཁྲལ་བསྡུ་ཁྲིམས་གནོན་གྱི་བྱེད་སྒོ་ཅི་མཆིས་དྲང་པོས་གཞུང་བསྲང་གིས་གཞུང་དམངས་གཉིས་སྨན་ཐབས་ཚུལ་ལྷོད་མེད་དགོས་རྒྱུ་ལས། མངའ་རིས་སྐོར་གསུམ་དང་མདོ་སྨད་ཕྱོགས་སོགས་འདི་ནས་ས་ཐག་གིས་བསྐྱལ་བ་རྣམས་ལ་ཟེར། ད་མངའ་རིས་སྐོར་གསུམ་དང་མདོ་སྨད་ཟེར་འདི་ཚོ་ལྷ་ས་དང་ཐག་རྒྱང་བའི་ས་ཆ་འདི་ཚོའི་ནང་ལ་ཡང་སྣེ་མོ་ལས་འཛིན་འདི་ཚོ་བརྡབ་གསིག་ཐོག་བཏང་གི་ཡོད་རེད། མི་སེར་ལ་ཆ་ཚང་འདིའི་གསུང་དགོས་པ་འདི་ཆོག་མི་ཡོང་ཟེར། འདི་ནས་ས་ཐག་གིས་བསྐྱལ་བ་རྣམས་ལ་ལས་བྱེད་བསམ་མེད་རེ་ཟུང་ནས་བམ་རྫོང་སྤོས་བསྒྱུར་བཅད་མཚམས་ལས་བརྒལ་བའི་རྟ་ཁལ་མི་གསུམ་གྲངས་མེད་སྐུལ་འདེད་སོགས་ཆབ་འབངས་ཆགས་ཐབས་བྲལ་བའི་བརྡབ་མནར་དང་ལས་ཐོག་ཕྲན་བུར་བསྙད་དེ། ས་ཁང་གཞུང་ལེན་དབང་པོའི་ཡན་ལག་གཅོད་འབྲེག་སོགས་འདི་ཕྱི་ལས་འབྲས་དང་གཏམ་དོན་གང་ལ་ཡང་མི་ལྟོས་པའི་བྱ་ངན་འདི་རིགས་མིང་ཙམ་མེད་པ་དགོས་རྒྱུ་གསུངས། ད་འདིའི་ཁ་ཐུག་འདི་ནས་རྒྱལ་བ་རིན་པོ་ཆེ་མི་སྲོག་ལ་གཅོད་པ་དང་ཕར་བཞག་དབང་པོའི་ཡན་ལག་འབྲེག་གཅོད་བྱས་མི་ཆོག་གི་ད་རྩ་ཚིག་འདི་ནང་ནས་གསུངས་བཞག་ཡོད་རེད། རྩ་ཚིག་དོན་ཚན་གསུམ་པ་འདི་ནང་ལ་རེད། ད་དོན་ཚན་བཞི་པ་དེ། བོད་དེ་རྒྱལ་ཁབ་གཞན་དག་ལྟ་བུའི་སྟོབས་འབྱོར་འཕྲུལ་ཆས་དང་མི་ལྡན་རུང་གསུངས་རེད། ད་དོན་ཚན་གསུམ་པ་དེ་རང་བཙན་ཡིན་པའི་ཁྱབ་བསྒྲགས་དེ་རེད། བོད་དེ་ཨ་ནི་རྒྱལ་ཁབ་གཞན་པ་ནང་བཞིན་གྱི་སྟོབས་འབྱོར་དང་འཕྲུལ་ཆས་དང་ལྡན་པ་མེད་ནའི་གསུངས་པ་རེད། ཆོས་མཐུན་ཞི་བདེར་གནས་པའི་རྒྱལ་ཁབ་རང་དབང་དང་ལྡན་པ་ཞིག་ཡིན་སྟབས། དེང་དུས་ཞི་དྲག་གི་ལས་དོན་གང་ཅིར་དོ་དམ་ཆེ་བསྐྱེད་ཀྱིས་རང་ས་བརྟན་སྲུང་ཐུབ་པའི་དྲག་པོའི་འདུ་འགོད་རྒྱ་ཆེ་གནང་མུས་ཡིན་ན། འཕྲལ་སྒང་དམག་སྤྱི་དང་ཁམས་ཕྱོགས་ལམ་ཁྱེར་ཁག་ལ་དཀའ་ཚེགས་ཕྲན་བུ་ཡོང་བ་གཞིར་བཅས་ཤིང་། རྒྱ་ནག་ནས་མ་བརྟག་བདག་བཟུང་སྔ་ཕྱིར་བྱུང་བའི་རྒྱུ་མཚན་སྔོན་བྱུང་ལ་བསམ་གཞིག་གིས་ཚང་མས་མ་སྐུལ་དང་བླངས་ཐོག་རང་ས་རང་སྐྱོང་དང་རང་སྡེ་རང་སྲུང་བྱེད་རྒྱུའི་ཐབས་ཚུལ་ལ་ཚང་མས་ལྷག་བསམ་ཁུར་ལེན་ཆེ་བསྐྱེད་དགོས་རྒྱུ་མ་ཟད། སྟོད་སྨད་ལྷོ་བྱང་གི་ས་མཚམས་ཁག་ལ་སོ་སྲུང་ལྷོད་མེད་ཀྱིས་ཕྱི་མིའི་སོ་ཉུལ་ནང་ལ་མི་འབྱུང་བའི་དམ་འབུལ་དམ་བཅའ་དང་། གལ་ཏེ་དོགས་ལན་ཕྲ་མོ་ཙམ་བྱུང་རུང་། འཕྲལ་འཕྲལ་རྫོང་གཞིས་ལྟ་བཤལ་བརྒྱུད། ནམ་ཉིན་བཤད་ཚོད་ཀྱིས་རྒྱལ་ཁབ་ཏུ་སྙན་སེང་དགོས་རྒྱུ་ལས། རང་བཞིན་ལྷོད་ཡངས་དང་། ཡང་དོན་མེད་རྒྱུ་ཆུང་རྐྱེན་ཆེའི་དཀྲོག་རྐྱེན་ཆེ་བཟོའི་རིགས་ནམ་ཡང་མི་འཇོག་ས། ད་འདི་གལ་ཆེན་པོ་ཞེ་དྲག་གསུངས་བཞག་ཡོད་རེད། ང་རང་ཚོ་དཔེ་ད་ཆོས་ལྡན་གྱི་རྒྱལ་ཁབ་སོང་ཙང་། དཔེ་རང་སྡེ་རང་སྲུང་། ང་རང་ཚོ་རང་དབང་རང་བཙན་རེད། དེ་འདྲ་སོང་ཙང་རང་སྡེ་རང་སྲུང་ང་རང་ཚོས་བྱེད་དགོས་རེད། ད་བོད་ཀྱི་ས་མཚམས་ནང་ལ་ཨ་ནི་ཅིག་ཕྱིའི་སོ་པའི་བཟོ་འདྲ་དེ་འདྲ་ང་རང་ཚོ་དོགས་པ་བྱེད་ཡག་དེ་འདྲ་བྱུང་སོང་ན་ནམ་རྒྱུན་དཔེ་རྒྱལ་ཁབ་ལ་སྙན་ཞུ་བཏང་། ཨ་ནི་ཁོ་ཚོ་གཟིམ་ཆང་སྤྲད་སྙན་ཞུ་བཏང་བ་མ་གཏོགས་ཅིག་ཡང་དོན་མ་དགོས་དཀྲོག་རྐྱེན་རིམ་འདྲ་བཟོས་ནའི་འགྲིག་གི་མ་རེད་ཟེར། ད་དེ་བཀའ་སློབ་དེ་ཚོ་དཔེ་དངོས་གནས་དྲང་གནས་ཀྱི་གཏིང་ཟབ་པོ་ཞེ་པོ་ཅིག་གནང་ཡོད་རེད། ད་དངོས་གནས་དྲང་གནས་ཀྱི་བོད་པའི་ཡིག་ཐོག་ནས་རང་དབང་རང་བཙན་གྱི་དྲིལ་བསྒྲགས་འདི་ཏན་ཏན་འདི་རེད་བསམ་གྱི་འདུག་ངས་འདི་ཏན་ཏན་རེད་བསམ་གྱི་འདུག་འདི་དོན་ཚན་བཞི་པ་འདི་བྱས། དོན་ཚན་ལྔ་པ། བོད་འདི་མི་འབོར་ཉུང་ཞིང་ས་སྟོང་བེད་མེད་ཤིན་ཏུ་མང་པོ་ཡོད་རུང་འབད་རྩོལ་ཅན་འགའ་ཤས་ནས་འཕྲོ་མཐུད་བྱེད་བློ་ཤར་ཡང་སྣེ་མོ་བ་ནས་ཟ་འདོད་ཉལ་འཚེར་དང་ས་བདག་རྣམས་ནས་རང་རང་གི་འཕྲོ་མཐུད་ལག་ལེན་གང་ཡང་བྱེད་མ་ཐུབ་པ་གཞན་གྱི་བྱེད་པ་པོར་མི་བཟོད་པའི་ཕྲག་དོག་གི་རྒྱུ་མཚན་ཅི་རིགས་སྒོ་ནས་ཡུལ་ལུང་ཡར་རྒྱས་ཀྱི་གཞི་རྩ་གཏན་བརླག་གཏོང་སྲོལ་འདི་དག་རང་གཞན་གཉིས་མེད་ཀྱི་རྒྱུ་ལས་དགེ་མཚན་གང་ཡང་མ་མཆིས་པས། ད་ནས་བཟུང་སྤྱི་ས་རི་ཀླུང་བེད་མེད་གཏོང་ལུས་ཇི་ཡོད་ལ་ཁྱིམ་པ་ཉམས་ཅན་བརྩོན་ལྡན་ནས་ས་ཞིང་བསྡུ་བ་དང་སྦྱར་ལྗང་སྐྱེ་ཚེར་ཡན་གྱི་ཕན་བདེ་སྤེལ་བའི་འདེབས་བཀོད་གང་ཐུབ་བྱེད་པ་གཞུང་སྒེར་ཆོས་བཅས་སུས་ཀྱང་བཀག་འགོག་ནམ་ཡང་མི་ཆོག་ཅིང་། དེ་དག་དགེ་བེད་ལོ་གསུམ་ཁྱད་མེད་དུ་བཅད་རྗེས་རྒྱ་ཁྱོན་དང་དགེ་བེད་ལ་གཞིགས་པའི་གཞུང་དང་ས་བདག་གི་ཁྲལ་འབབ་སོགས་གཉིས་ལུགས་དགེ་འོས་ཐོག་འཛིན་བདག་གཏན་འཇགས་སུ་སྤྲད་པའི་གཞུང་འབབ་གཉིས་ཡོང་བ་བྱེད་དགོས་བཅས། ས་ཞིང་སྟོང་པ་རབ་དེ་ཚོ་ལས་ད་ག་རང་བྱེད་དགོས་རེད། སྔ་མ་པས་སོ་སོའི་འཕྲོ་མཐུད་དང་འདེབས་བཀོད་བྱེད་མ་ཐུབ། མི་བྱེད་མཁན་བྱེད་མ་བཅུག་བྱས། སོ་སོའི་ས་ཆ་སོང་ཙང་བྱེད་མ་བཅུག་བྱས། དེ་འདྲ་བྱེད་ཀྱི་ད་འདི་རྒྱལ་ཁབ་ཀྱི་ཕན་བདེ་ལ་ཞེ་དྲག་གནོད་སྐྱོན་རབ་བྱེད་ཀྱི་དེ་འདྲ་སོང་ཙང་། སུ་ཡིན་ནའི་ས་ཞིང་གསར་པ་འབོད་པ་དང་སྐྱེ་ཤིང་ནགས་ཚལ་ལ་སོགས་པ་འདི་བཙུགས་ན་བཙུགས་ཆོག་ཡོང་། ལོ་གསུམ་བར་དུ་ཁྲལ་མེད་ཡིན། ལོ་གསུམ་ནས་ཨ་ནི་གཞུང་གི་ཁྲལ་དང་ཨ་ནི་ས་བདག་ལ་འབབ་ཅི་དང་ག་སོ་ས་ཁྲལ་སོ་རུ་སྤྲོད་ཡ་ཚོ་ག་རེ་ཡོད་ནའི་ད་རྗེས་མ་གཏན་འབེབས་གནང་ཡོད་རེད། ད་ལྟ་ཞལ་གསལ་གནང་མི་འདུག་འདི་ནང་ལ། རྗེས་མ་གཞུང་ལ་13་དང་ས་བདག་ལ་23་གནང་བ་རེད། དགོངས་པ་མཁྱེན་རླབས་ཆེན་པོ་བྱས་ནས་ས་ཆ་བེད་མེད་དུ་བཞག་པ་དེ་ཚོ་ལས་པའི་དགོངས་པ་བཞེས་ནས་ད་རྩ་ཚིག་འདི་གལ་ཆེན་པོ་ཞེ་དྲག་རེད། འདི་རྒྱལ་བ་རིན་པོ་ཆེ་རྒྱ་གར་ནས་ཆིབས་བསྒྱུར་གནང་ཉི་མ་ཁ་ཤས་ཐོག་ལ་གནང་ཡ་རྩ་ཚིག་རེད། བཅས་གོང་དུ་ཇི་ལྟར་སྨོས་པ་བཞིན་ཚང་མས་ཉམས་སུ་བླངས་ན་གཞུང་སའི་བཀའ་དྲིན་གསོ་བའི་ཞབས་འདེགས་སུ་འགྱུར་ཞིང་རང་གཞན་ཡུལ་གྲུ་ཀུན་ཏུ་བདེ་སྐྱིད་ཀྱི་དགེ་མཚན་རླབས་པོ་ཆེ་ངང་ངམ་ཤུགས་ཀྱིས་འཕེལ་ངེས་པས། ཁེ་ཉེན་ལ་བསམ་ཞིབ་ཀྱིས་ལྷ་ཆོས་དང་མི་ཆོས་ཀྱི་བླང་དོར་ཕྱིན་ཅི་མ་ལོག་པ་དང་ལེན་རྒྱུན་འཁྱོངས་དགོས་རྒྱུ་རྩ་ཚིག་འདི་བཞིན་མངའ་ཁུལ་ཚང་མར་མ་གོ་མ་ཐོས་མེད་པའི་དྲིལ་བསྒྲགས་ཐོག་འགའ་རེ་འདུ་གནས་ཆེ་སའི་ས་གནས་སུ་མཇལ་འགྲེམས་དང་ངོ་མ་རྫོང་གཞིས་སྤྲོད་ཁོངས་ཡིག་རིགས་དཀར་ཆག་ཏུ་བཀོད་དངོས་ལས་བྱེད་རིམ་འབྱོར་ནས་རྩ་འཛིན་མཇུག་གནོན་རྒྱུན་འཁྱོངས་ཚུལ་བཞིན་སྤྱོད་པ་གྱིས་ཞེས་གོ་བར་བྱ་བའི་ཡི་གེ་ཆུ་མོ་གླང་གི་ལོའི་ཆོ་འཕྲུལ་ཟླ་བའི་ཚེས་8་དགེ་བར་གྲུ་འཛིན་གཉིས་པའི་གཞལ་མེད་ཁང་ཕོ་བྲང་ཆེན་པོ་པོ་ཏཱ་ལ་ནས་བྲིས། ད་དེ་སྦུག་དམ་གནང་ཡོད་རེད། ལགས། ད་རིང་ད་ཡང་ང་ཚོའི་ལེ་ཚན་ནང་ལོགས་ལ་སྐུ་ཞབས་ཐུབ་བསྟན་ཡར་འཕེལ་ལགས་ནས་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་སྐུ་ཚེའི་མཛད་རྣམ་ངོ་སྤྲོད་གནང་ཡག་གི་ཁྲོད་ནས་ཡང་དམིགས་བསལ་ནི་རྒྱལ་བ་རིན་པོ་ཆེ་ནི་རྒྱ་གར་ལ་ཉེན་གཡོལ་ལ་ཕེབས་པ་དང་རྒྱ་གར་ནས་ནི་བོད་ནང་ལོགས་ལ་ཞབས་སོར་འཁོད་པའི་རྗེས་ལ་ཡིན་པས་ན་བསྒྱུར་བཅོས་རྒྱ་ཆེན་པོ་ཞེ་པོ་ཅིག་གནང་ཡོད་རེད་ལ། ད་དེ་གའི་གནས་ཚུལ་ཁག་ཅིག་ངོ་སྤྲོད་གནང་བར་སྐུ་ཞབས་ལ་ཐུགས་རྗེ་ཆེ་ཞུ་གི་ཡིན། ཨོ་ཐུགས་རྗེ་གནང་འགྲོ་བ་ལ། ལགས། ད་ད་ལྟ་ནི་ང་ཚོའི་ལེ་ཚན་དེ་ད་ག་མཚམས་བཞག་གི་ཡིན་ལ། ད་ང་ཚོ་ཡང་ལེ་ཚན་རྗེས་མ་ཁག་ནང་ལོགས་ལ་མུ་མཐུད་རིམ་པས་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་ནས་ཡང་བོད་ནང་ལོགས་ལ་ནི་དམིགས་བསལ་གྱི་བསྒྱུར་བཅོས་ག་རེ་བཏང་གནང་ཡོད་མིན་དང་དེ་བཞིན་ཡང་འབྲེལ་ཡོད་ཀྱི་གནས་ཚུལ་ཁག་ཅིག་ང་ཚོའི་གསན་མཁན་རྣམ་པ་ཚོར་ངོ་སྤྲོད་ཞུ་གི་ཡིན་ལ། རྣམ་པ་ཚོས་ད་རིང་གི་གཏམ་གླེང་ཞལ་པར་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ་ཞུ་གི་ཡིན།